འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་དགོས་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ། དེ་ནས་མཚམས་དེ་ནས་ཡང་ང་ཚོ་ད་སྟོན་པ་བཀའ་དྲིན་ཆེ་ཤཱཀྱ་ཐུབ་པའི་ཞལ་ནས་གསུངས་བཞག་པའི་སུ་ཏྲ། འོ་ཕུང་པོ་གསུམ་པའི་གི་མདོ་ཟེར་རྒྱུ་ཅན། འདི་ལ་ང་ཚོ་གི་འཆད་ཉན་བྱེད་པའི་སྐབས་རུ་བ། ད་འདི་ལ་ཡང་དེ་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ཡོད་པའི་ནང་ནས་བར་དུ་དགེ་བ་ད་གཞུང་དོན་ཐུག་བསྡད་ཡོད་རེད། གཞུང་དོན་དེ་ལ་ཡང་དེ་ནི་ཕུང་པོ་རྣམ་པ་གསུམ་ཡོད་པའི་ནང་ནས་ད་ཕྱག་འཚལ་བའི་ཕུང་པོ་དེ་དེ་ནི་སྔོན་དུ་ཞུས་ཚར་ནས། ད་སྡིག་པ་བཤགས་པའི་གི་ཕུང་པོ་ཟེར་རྒྱུ་ཅན་དེ་རེད། དེ་བཤགས་པ་བྱེད་པའི་ཕུང་པོ་འདི་ལ་ཡང་ནང་གསེས་སུ། ད་བཤགས་ས་བྱེད་པའི་གི་ཡུལ་སུ་རེད་ཟེར་ན་ནི། ད་ཕྱག་འཚལ་ས་གི་བདེ་གཤེགས་35་པོ་གཙོ་བོ་བྱས་པའི་ཕྱོགས་བཅུ་གང་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། འོ་དེ་བཤགས་ས་བྱེད་ཚུགས་པའི་གི་ཡུལ་འདྲ་བོ་དེ་ཚོ་ཡིན་གསུངས། དེ་གཉིས་པ་དེ་ལ་བཤགས་པ་པོ་གི་གང་ཟག་དེ་སུས་བཤགས་དགོས་རེད་ཟེར་ན། བདག་དང་མཐའ་ཡས་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཚོགས་བསགས་མ་བསགས་པ་སྒྲིབ་པ་སྦྱོང་མ་བསགས་པ་ད་རུང་ལ་ཚོགས་བསགས་དགོས་མཁན་སྒྲིབ་པ་སྦྱོང་དགོས་མཁན་གྱི་ཡོད་དོ་ཅོག་གི་མར་གྱུར་པའི་སེམས་ཅན་ཐམས་ཅད་དེ་བདག་གི་ཐོག་དྲངས། བདག་གི་གཙོ་མགོ་ད་གཙོ་མགོ་འདྲ་བོ་ཁྲིད་ནས་དེ་ལྟར་བཤགས་སྦྱོང་བྱེད་དགོས་ཀྱི་ཡོད་གསུངས་ཀྱི་ཅིང་དེ་གས་དེ་བཤགས་པ་པོ་དེ་བསྟན་འདུག་གི་ཡོད་པ་ཅིག་དེ་རེད། འོ། དེ་བཤགས་པའི་གི་བྱ་རྒྱུ་གི་ད་དུས་ཚོད་འདྲ་བོ་དེ་དུས་ག་དུས་ནས་ག་དུས་བར་དུ་བཟོས་བཞག་པའི་གི་སྡིག་པ་དེ་བཤགས་དགོས་ཀྱི་ཡོད་རེད་ཟེར་ན་ནི། ཚེ་རབས་ཐོག་མ་མེད་པའི་ཐོག་མ་ནས་ད་ང་རང་ཚོ་གི་སྲིད་རྩེ་གི་སེམས་ཅན་སྐད་ཅིག་དང་པོའི་གི་ལུས་ཀྱིས་བླངས་པ་དེ་ནས་བཟུང་སྟེ་མདོ་ཁམས་གསུམ་འཁོར་བའི་ནང་ལོགས་ལ་འཆིང་ཟིན་པ་ཅིག་ཡིན་དུས། དེ་ནས་ད་ལྟ་ཉི་མ་དེ་རིང་ལ་ཐུག་གི་བར་གྱི་ད་བྱས་ཟིན་པའི་གི་སྡིག་པ་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་དག་མ་བསགས་པ་སྦྱོང་མ་བསགས་པ་དེ་གི་འབྲས་བུ་སྨིན་པའི་ཐོག་ནས་ཡལ་མ་བསགས་པ་ཡོད་དོ་ཅོག་ཐམས་ཅད་ཚང་མ་དེ་དེ་ནས་ད་བཤགས་སྦྱོང་བྱེད་དགོས་ཀྱི་རེད་ཟེར་རྒྱུ་དུས་ཚོད་ཀྱི་སྒོ་ནས་བསྟན་པ་དེ་དོན་དག་གསུམ་པ་རེད། དེ་བཞི་པ་འདྲ་བོ་དེ་ད་བཤགས་རྒྱུ་ཅན་དང་སྦྱོང་རྒྱུ་ཅན་གྱི་སྡིག་པ་དང་སྒྲིབ་པ་ཅི་བཤགས་དགོས་ཀྱི་རེད་ཟེར་ན། འོ་ད་སྐབས་དེ་དུས་བཤད་དགོས་པའི་སྡིག་པ་བཞི། བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་གསུམ་གྱི་སྒོ་ནས་དེ་སྡིག་པ་བཤགས་པ་དང་། བྱེ་བྲག་ཏུ་ད་མཚམས་མེད་པ་ལྔ་ཟེར་རྒྱུ་འདྲ་བོ་དང་། སྐྱེ་བ་རྣམ་པ་ལྔ་གི་ནང་ནས་སྐྱེ་བ་རྣམ་པ་གསུམ། ད་མཆོད་རྟེན་གྱི་སྐོར་རམ་དགེ་འདུན་གྱི་སྐོར་རམ་ཟེར་ས་ནས་བཟུང་དེ་ལ་དེ་མི་དགེ་བ་བཅུ་བའི་ལས་ཀྱི་ལམ་ཡང་དག་པར་བླང་བ་ལ་ཞུགས་པ་དང་ཞུགས་དུ་སྩལ་བ་དང་ཞུགས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་དེ་འདྲའི་གི་སྒོ་ནས་བསམས་ནས་དེ་མི་དགེ་བ་བཅུ་ལ་སོགས་པ་དེ་སོགས་ཐམས་ཅད་དེ་རིམ་པ་བཞིན་དུ་བྱེ་བྲག་སོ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 ་ནས་བྱས་ནས་དེ་བཤགས་སྡོམ་བྱེད་དགོས་ཀྱི་རེད་བསམ་ནས། ད་ནང་གསེས་སུ་རྩ་བའི་ས་བཅད་དུ་མ་སོང་ན་དོན་དག་རྣམ་པ་བཞི་གི་སྒོ་ནས་དེ་མ་ས་བཅད་བྱེད་འདུག་ཅིག་བྱེད་ཀྱི་དོན་དག་འོ་དེ་རེད། ད་ང་རང་ཚོ་དེ་རིང་སླེབས་བསྡད་ཡོད་པ་དེ་བཤགས་པ་བྱེད་པའི་དོན་ལ་ནང་གསེས་སུ་དོན་དག་རྣམ་པ་བཞི་ཡོད་པའི་ནང་ནས་གསུམ་པ་ཡན་ཆོད་གོང་དུ་ཞུས་ཚར་ནས། དེ་ནས་བཞི་པ། ད་སྤྱི་དང་བྱེ་བྲག་གི་སྡིག་པ་བཤགས་རྒྱུ་ཅན་གྱི་དངོས་པོ་གང་བཤགས་པར་བྱ་བ་ཟེར་རྒྱུ་ཅན་དེ་རེད། ད་དེ་ནང་ཐམས་ཅད་ཕལ་ཆེ་བ་ཁ་སང་གོང་དུ་འགྲོ་ཚར་སོང་བ་དེ་རེད། ད་བཤགས་ས་བྱེད་པའི་ཡུལ་དེ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དེ་ཁ་སང་གོང་ནས་ཞུས་པ་ནང་གི་བདེ་གཤེགས་ཕྱག་འཚལ་ས་གཅིག་གི་35་པོ་གཙོ་བོ་བྱས་པ་གཅིག་གི་ཕྱོགས་ཀྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཡིན་པ་མ་ཟད། དེ་སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ། དེ་དག་གི་སྤྱན་སྔར་ལ་དེ་ནི་མཐོལ་ལོ་བཤགས་ཀྱི་ཡིན་བསམ། བཤགས་ཚུལ་དེ་མི་འཆབ་བོ་མི་སྦེད་དོ། སླན་ཆད་ཀྱང་གཅོད་ཀྱི་སྡོམ་པ་བགྱིས་ལགས་ཀྱི་ཡིན་བསམ་ནས། ཨོ་ད་དེ་འདྲ་བྱས་ནས་མ་དེ་ནས་མདོ་ཁོ་རང་ནང་ནས་མ་གསུངས་དགའ་རྒྱུ་ཅིག་གི། ཨོ་ད་དེ་སོགས་འགྲེལ་བ་དེ། འགྲེལ་བ་དེ་ལ་ཡང་ད་རྒྱ་བོད་ཀྱི་མཁས་པ་རྣམས་ཀྱིས་མཛད་དགོས་པའི་འགྲེལ་བ་མང་པོ་ཅིག་ཡོད་པའི་ནང་ནས། ད་མཁའ་ལ་ཉི་ཟླ་བཞིན་དུ་ཡོངས་སུ་ས་སྟེང་ནས་གྲགས་བསྡད་པའི་ཅིག་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཚང་གིས་དེ་འགྲེལ་བཤད་ཀྱི་ཐོག་ནས་མ་ང་ཚོ་འགྲོ་བའི་ཁུ་ཨོ་དེ་འདྲ་རེད། དེ་ཡིན་དུས་ཀླུ་སྒྲུབ་ཀྱིས་ད་འདི་ནས་ཕར་གསུང་གི་འདུག་ཁ་སང་གོང་ནས་གདམས་འདྲ་པོ་དེ་བརྒྱབ་ཚར་རེད། མི་དགེ་བ་བཅུ་ལ་སོགས་པ་དེ་དག་ཐམས་ཅད་ཡོངས་སུ་བསྔོ་བ་མཛད་པ། འོ་ད་འདི་ནས་ཕར་སྤོང་བར་བྱ། ལྟ་བ་ལོག་པ་འཛིན་པར་འབྱུང་བ། སངས་རྒྱས་འབྱུང་བ་ལ་གཉིས་པ་མི་བགྱིད་པ་འབྱུང་བའི་བར་ལས་ཀྱི་སྒྲིབ་པ་གང་ལགས་པ་སེལ་བ་བར་དུ་ཐུག་གི་བར་དུ་དེ་མི་དགེ་བ་བཅུ། དེ་དག་ཐམས་ཅད་བྱས་པ་དང་བྱེད་དུ་བཅུག་པ་དང་བྱས་པ་ལ་རྗེས་སུ་ཡི་རང་བ་བསམ། ད་དེ་དག་ཐམས་ཅད་བཤགས་ཀྱི་ཡིན་ཟེར་དུས་བཤགས་ས་ཞེས་པའི་དམིགས་བསལ་དེ་ཁ་ཐོག་གོང་ནས་ཡོད་བསྟན་ཚར་བ། བདེ་གཤེགས་35་པོ་དེ་གཙོ་བོ་བྱས་དགོས་པའི་གི་བདེ་གཤེགས་རྒྱལ་བ་སློབ་མ་སྲས་སློབ་མ་དང་བཅས་པ་ཡོངས་སུ་རྫོགས་པ་བཤགས་པར་བྱ་བའི་འོས་སུ་གྱུར་ཚད་ཐམས་ཅད། མཆོད་པར་བྱ་བའི་འོས་སུ་གྱུར་པ་ཐམས་ཅད། ཕྱག་བྱ་བའི་འོས་སུ་གྱུར་པ་ཐམས་ཅད་ལ་དེ་བཤགས་ཀྱི་ཡིན་བསམ་དགོས་པའི་དེའི་དོན་དག་དེ་ཡིན་དུས་དེའི་གསལ་བ་དེ་འདི་ནས་མ་ལ། དེ་ནི་ཀླུ་སྒྲུབ་ཀྱིས་གསུངས་པ་རེད། ཡུལ་གང་ལ་བཤགས་པ་ནི། སངས་རྒྱས་ཞེས་བྱ་བ་ལ་སོགས་པ་སྟེ། འདི། ཁོ་ན་དཔང་པོར་བཟང་པོ་ཡིན་གྱི་གཞན་ནི་མ་ཡིན་ནོ་གསུངས་དུས་སྐབས་ལ་བཤགས་ས་ཞེས་པ་དེ་སྲས་རྒྱལ་བ་སྲས་དང་བཅས་པ་སྲས་སློབ་མ་དང་བཅས་པ་ཡོངས་རྫོགས་སྤྱིར་བཏང་རེད། ཕྱག་འཚལ་བའི་འོས་སུ་གྱུར་ཚད་བཤགས་པ་བྱ་བའི་འོས་སུ་གྱུར་ཚད་ཐམས་ཅད་རེད་དེ། ཁྱད་པར་དུ་འདི་བཤགས་ས་ཞེས་པའི་གི་ཡུལ་གྱི་གཙོ་བོ་འདྲ་པོ་དེ་དེ་བཞིན་གཤེགས་པ་ཐམས་ཅད་གསུངས་ཏེ་ད་སངས་རྒྱས་ཟིན་པ་དང་། འོ། དེ་སོགས་ཐམས་ཅད་རེད་བསམ། ཡ། སངས་རྒྱས་བཅོམ་ལྡན་འདས་ཡེ་ཤེས་སུ་གྱུར་པ་སྤྱན་དུ་གྱུར་པ་དཔང་དུ་གྱུར་པར་གསུངས་འདུག་ཙང་ནས་ཨོ་ད་དེ་སོགས་ཐམས་ཅད་ལ་དེ་བཤགས་པ་བྱེད་རྒྱུ་ཅིག་ཡིན་བསམ་ནས། དེ་གི་སོ་གོང་ནང་ནས་མར་ད་དེ་བསྟན་འདུག་གི་ཡོད་རེད། ཨེ་རེད། མདོ་ཁོ་རའི་ངོས་ནས་དཔང་དུ་གྱུར་པ་མཁྱེན་པས་གཟིགས་པ་མི་འཆབ་བོ་མི་སྦེད་དང་སླན་ཆད་ཀྱང་11་སྡོམ་པ་བགྱིད་ལགས་སོ་ཟེར་ས་བར་དུ་ལ། འོ་དེ་བསྟན་འདུག་གི་ཕྱིན་དེ་སོ་གོང་ནང་གཏོང་ག་རེ་ཞེས་བྱ་བ་ལ་སོགས་པ་སྟེ། འདི་ཁོ་ན་དཔང་པོ་བཟང་པོ་ཡིན་གྱི་གཞན་ནི་མ་ཡིན་ནོ་གསུངས་ཏེ་ད། སྤྱིར་བཤགས་ས་ཞེས་པའི་གི་ཡུལ་གྱུར་པར་མང་པོ་ཅིག་ཡོད་བསྡད་པ་རེད་དེ་ཡང་དེའི་ནང་ནས་རྩ་བའི་ནང་གི་གཙོ་བོ་ངོ་མ་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་འཇོག་གི། ད་སངས་རྒྱས་བླ་མའི་གི་སྐུ་ཅན་ཡོད་རེད། སངས་རྒྱས་ཡི་དམ་གྱི་སྐུ་ཅན་ཞི་བ་དང་ཁྲོ་བོའི་གི་རྣམ་པ་སྣ་ཚོགས་སྐུ་ཅན་ཡོད་རེད། སངས་རྒྱས་མཁའ་འགྲོ་མ་ཡི་སྐུ་ཅན་ཡོད་རེད། སངས་རྒྱས་ཡིན་པ་གང་ཞིག་ལ་རྡོ་རྗེ་ཆོས་སྐྱོང་གི་སྐུ་ཅན་བཟུང་བསྡད་མཁན། མཛད་པ་འཕྲིན་ལས་སྐྱོང་བསྡད་མཁན་དེ་འདྲའི་མཐའ་ཡས་པ་མང་པོ་ཅིག་རེད། ད་དེ་འདི་མདོར་ན། ཐུགས་སངས་རྒྱས་ཀྱི་དགོངས་པ་མངོན་དུ་གྱུར་ཚར་སོང་གི་དེ་སོགས་ཐམས་ཅད་ད་བཤགས་ས་ཞེས་པའི་ཡུལ་གྱི་གཙོ་བོ་འདྲ་པོ་དེ་དེ་རེད་གསུངས་རེད། དེ་ལས་ལྷག་པའི་གི་བཤགས་ས་ཅིག་དེ་ནི་སྲིད་གི་མ་རེད་གསུངས། དེ་ནི་གཙོ་བོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་འདི་ནས་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་གསུངས་པ་ནང་གི་དེ་དག་ཐམས་ཅད་ནི་ཡེ་ཤེས་སུ་གྱུར་པ་ཡེ་ཤེས་ཀུན་གྱི་མཐར་ཐུག་པ་རེད། དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་ང་རང་ཚོ་གི་ལས་དགེ་སྡིག་གྲངས་ཤེས་བྱེད་རྒྱུ་ལ་སོགས་པ་བཟང་ངན་ཐམས་ཅད། ད་ཡོད་བཞག་བཞག་གྱུར་པར་ཐམས་ཅད་ཡོངས་སུ་རྫོགས་པ་ཐམས་ཅད་མངོན་གྱུར་རེད་ཚར་རྒྱུ། རང་རྒྱུད་གཞན་རྒྱུད་ཀྱི་ཁྱད་པར་མེད་པ་ཡུལ་ལ་ཉེ་རིང་གི་ཁྱད་པར་མེད་ཡུལ་ལ་ཀྱི་ཤི་གསོན་གྱི་ཁྱད་པར་མེད་པ་ཤི་གསོན་བར་དོ་གསུམ་གྱི་སྲིད་པ་གསུམ་གྱི་ཁྱད་པར་མེད་པ་ཐམས་ཅད་ལམ་སྟོན་དུ་སྐྱུ་རུ་ར་ལེན་པ་ལ་ང་རང་ཚོ་མིག་གིས་བལྟས་ཡོད་པ་ནང་བཞིན་གྱི་ལས་དགེ་སྡིག་བཟང་ངན་ཆེ་ཕྲ་ལ་སོགས་པ་ཐམས་ཅད་དེ། དེ་ནི་ཐམས་ཅད་མཚུངས་པ་འདི་ས་གཞི་སེར་པོ་ཞིག་འཐེན་ཐུབ་པ་དེ་སངས་རྒྱས་བཅོམ་ལྡན་འདས་ནི་མ་རེད་མ་གཏོགས། དེ་ལས་ཀྱི་ལས་འདི་གི་འབྲས་བུ་འདི་རེད་ཟེར་ནས་ལས་ཀྱི་རྒྱུ་འབྲས་ཀྱི་གནས་ལུགས་འདི་ད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཡང་དེ་ལྐོག་གྱུར་རེད་བསྡད་རེད་མ་གཏོགས་ཕྲ་ཞིང་ཞིབ་པ་དེ་མངོན་གྱུར་དུ་ད་རུང་མཁྱེན་མི་ཐུབ་གསུངས་དགོས་པ་དེ་རེད། དེ་ཕྲ་ཞིང་ཞིབ་པ་མཁྱེན་ཐུབ་པ་དེ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱིས་མཁྱེན་པའི་ཡེ་ཤེས་ཟེར་རྒྱུ་ཅན་དེ་རེད། དེ་ཡོད་ཚར་བ་དེ་ནས་བཟུང་སྟེ་དེ་ནས་ཁོང་ཚོ་གི་ད་ལས་བཤགས་རྒྱུ་ཅན་ཅན་གི་བཤགས་མ་ཚར་བ་ཅན་གི་ཚ་གྱོག་ག་རེ་གི་ལས་བཟང་ངན་ཅི་དང་ཅི་བྱས་པའི་གི་འབྲས་བུ་འདི་དང་འདི་ལྟ་བུ་འབྱུང་ཐམས་ཅད་ཚང་མ་དེ་མངོན་གྱུར་གྱི་ཚུལ་དུ་རིག་ལྡན་གྱི་ད་ལྟ་སྤྱན་དུ་གྱུར་པ་ཟེར་མཁན་ཁོང་རྣམ་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད། དེ་ནས་ང་རང་ཚོ་གི་བཤགས་པ་བྱས་ན་བཤགས་པ་དེ་བཟང་པོ་ཚད་དང་མཐུན་པ་ཅན་གྱི་བཟོས་ཐེ་དོ་མ་ཐེ། ཁ་ཤས་ཅིག་གིས་མ་སྦས་གསང་བསྒྲིགས་ཏེ་སྡིག་པ་བཟོས་ཡོད་ན་མ་བཟོས་མདོག་མདོག་ཞིག་ཁ་ཤས་མི་བཤད་མི་སྨྲ། སེམས་ཀྱིས་མི་དྲན་མདོག་མདོག་བྱས་མེད་མདོག་མདོག་ཞིག་དེ་ལྟ་བུ་དེ་ནི་ག་རེ་བྱེད་དགོས་རེད། ད་མདོར་ན་ཅིག་དེ་གཡོ་སྒྱུ་ཁྲམ་གསུམ་དུ་ཏོག་ཙམ་ཏོག་ཙམ་འདྲེས་བསྡད་པ་ཅིག་གི་སྒོ་ནས་དམ་པའི་ཆོས་པ་ཚོ་ཡིན་ན་ཡང་ངོ་ལྐོག་གི་ཁྱད་པར་ཤེས། ཉེ་རིང་གི་ཁྱད་པར་ཤེས། འདུ་འཇགས་ཀྱི་ཁྱད་པར་ཤེས་འདུག་རྒྱུ་དེ་ལ་སོགས་པ་ཡོད་དེ་སུ་གིས་བྱས་སོང་སུ་གིས་བྱས་མ་སོང་སྡིག་པ་ག་རེ་བྱས་སོང་ག་རེ་བྱས་མ་སོང་ཐམས་ཅད་ཚང་མ་ས་གཞི་སེར་པོ་ཞིག་ནས་མཁྱེན་ཐུབ་མཁན་དེ་སྤྱན་དུ་གྱུར་པའོ་ཁོང་རེད། གང་ཡིན་དུས་སྡིག་པའི་དག་ཞིང་འཇིག་པ་ཞེས་པ་ལ་དཔང་པོ་ཞུ་བའོ་ཁོང་རེད། ད་འཁྲུལ་བ་རྩ་ནས་མེད་པའི་མཁྱེན་པའི་གི་མཁྱེན་ཚུལ་གཟིགས་པའི་གཟིགས་ཚུལ་དེ་སོགས་ཐམས་ཅད་ལ་བསླུ་བ་མེད་པར་ཅན་གྱི་ཤེས་པ་དང་ལྡན་པ་ཅན་གྱི་ད་ཚད་མ་བསླུ་མེད་རྐྱེན་ཤེས་པ་གསུངས་པ་ནང་གི་ཚད་མར་གྱུར་པ་ཁོང་རྣམ་པ་རེད། མཁྱེན་པའི་གཟིགས་པའང་ཁོང་རྣམ་པ་ཡིན་དུས་དེ་སོགས་ཐམས་ཅད་ཀྱི་སྤྱན་སྔར་ད་བཤགས་དགོས་ཀྱི་རེད་བསམ་ནས། དེ་ནས་བསྟན་བཞག་རྒྱུ་ཅིག་འོ་ད་དེའི་དོན་དག་དེ་རེད། དེ་ཡིན་དུས་དཔང་པོ་བཟང་པོ་ཡིན་གྱི་གཞན་ནི་མ་ཡིན་ནོ་གསུངས་ཏེ་སངས་རྒྱས་མ་ཆགས་པ་དེ་སོགས་ཐམས་ཅད་ཀྱིས་ད་རུང་ལས་རྒྱུ་འབྲས་ཀྱི་ད་བཤགས་ཚར་བའི་ཡུལ་བྱེད་ཆོག་གི་རེད། སྡིག་པ་བཤགས་པའི་ཡུལ་བྱེད་ཆོག་གི་རེད། དེ་ནང་བཞིན་ཅན་གྱི་གཅིག་བསྔོ་བ་དང་སྨོན་ལམ་བྱེད་པ་ལ་སོགས་པ་མཆོད་པ་བསྟོད་པ་བྱེད་པ་ལ་སོགས་པའི་ཡུལ་དུ་གྱུར་གི་རེད། དེ་ཡིན་ན་ཡང་ད་བཟང་པོ་མ་རེད་གསུངས། བཟང་པོ་ཟེར་ཏེ་མཐའ་རབ་ཏུ་ཕྱིན་ཚར་མཁན་ཅིག་ཅན་ད་དེ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་ན་རེད་གསུངས་ནས། ཐུབ་པ་ཆོས་ཀྱི་སྐུ་ཅན་ཕྱིར་གསུངས་པ་ནང་གི་ད་རྒྱལ་སྲས་བྱམས་པ་མགོན་པོས་ཞུ་གསུངས་ག་ཡ་ར་ཁོང་ས་བཅུ་པ་གནས་པ་ཅན་གྱི་ཡིན་པའི་ཚུལ་བཟུང་ནས་དེ་ས་བཅུ་པའི་གི་རྟོགས་པ་ཡོད་མཁན་གྱི་འཕགས་པ་ཅིག་ཡིན་ནའང་ད་རུང་ལ་ཡང་གཞལ་བྱ་མང་པོ་ཅིག་ལས་རྒྱུ་འབྲས་དཀར་ནག་འདི་སོགས་ཐམས་ཅད་ཚང་མ་ད་རུང་ཡང་ལྐོག་གྱུར་རེད་བསྡད་ཡོད་པ་མངོན་གྱུར་དུ་གཟིགས་ཐུབ་ཀྱི་མ་རེད། འདི་སོགས་ཐམས་ཅད་གཟིགས་ཐུབ་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཁོ་ན་མ་གཏོགས་ཡོད་ནི་མ་རེད་གསུངས། ད་སངས་རྒྱས་ཟེར་མི་དེ་རེད་ཚར་དུས་ད་དཀོན་མཆོག་ཀུན་འདུས་ཟེར་རྒྱུ་ཅིག་ཁོང་རེད། ཐུབ་པ་ཆོས་ཀྱི་སྐུ་ཅན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ནི་ད་ཆོས་སྐུ་ཆོས་སྐུ་གི་བསྟན་པ་ངོ་མ། དེ་ནས་གསུང་ནི་ད་ལོངས་སྐུ་གི་བསྟན་པ་ངོ་མ། དེ་ནས་སྐུ་ནི་ད་སྤྲུལ་སྐུ་གི་བསྟན་པ་ངོ་མ། སྟོན་པ་སྐུ་གསུམ་ཡོངས་སུ་རྫོགས་པ་ཚང་བསྡད་མཁན་ངོ་མ་མཐར་ཏུ་ཕྱིན་པ་དེ་དེ་སངས་རྒྱས་ཀུན་ཐུབ་ཁོ་ན་རེད་བསམ་བསྟན་བཞག་རྒྱུ་དེ་དེ་གཅིག་པ་རེད། བཟང་པོ་ཡིན་གྱི་གཞན་དག་ཐམས་ཅད་ནི་སྤྱིར་བཏང་མཆོད་པ་བྱ་ས་ཡོད་མ་རེད་ཟེར་དགོས་ཡོད་མ་རེད་དེ། སངས་རྒྱས་བཅོམ་ལྡན་འདས་ནང་བཞིན་ནི་མ་རེད་གསུངས་རེད། གཞན་ནི་མ་ཡིན་ནོ་གསུངས་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ནི་ཤཱཀྱ་ཐུབ་པ་ལ་སོགས་པ་དེ་རྣམས་སོ། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་སུ་རེད་ཟེར་ཏེ་ད་འདི་ལ་ངོ་སྤྲོད་འདི་མ་ཀླུ་སྒྲུབ་ཤོག་ཅིག་བསྡུས་བསྡུས་མཛད་ཀྱང་འདུག་བ། དཔེར་ན་ཤཱཀྱ་ཐུབ་པ་ལྟ་བུ་ཅན་གྱི་རེད་གསུངས། ད་འདི་གསུང་ས་དེ་གཙོ་བོ་ཐེག་པ་ཆེན་པོ་ཐམས་ཅད་ཀྱིས་ཤེས་དགོས་ཡོད་རེད་གོ། སངས་རྒྱས་ཁས་ལེན་གྱི་རེད། དགྲ་བཅོམ་པ་ཁས་ལེན་གྱི་རེད། ས་བཅུ་པོ་ཁས་ལེན་གྱི་རེད། སངས་རྒྱས་བྱང་སེམས་ཁས་ལེན་གྱི་རེད། འོ་ཞེ་སྡང་རྒྱུད་སྡེ་བཞི་དྲུག་ལ་སོགས་པའི་ནང་བསྟན་དགོས་པའི་གི་དེ་ནི་ཞེ་སྡང་ཞི་བ་དང་ཁྲོ་བོ་ལ་སོགས་པ་དེ་ཞི་བ་42། ཁྲོ་བོ་58ལ་སོགས་པ་ཆ་ཚང་ཐམས་ཅད་ཧ་གོ་དོན་རྟོགས་ཀྱི་ཡོད་པའི་ཐོག་ནས་དེ་ཁས་དེ་ལེན་འདུག་གི་ཡོད་རེད། འདི་ཁས་མི་ལེན་མཁན་དེ་སུ་རེད་ཟེར་ཏེ་ཉན་ཐོས་པ་དེ་ཚོ་རེད་གོ། ནང་པ་སངས་རྒྱས་པ་ཡིན་པ་མ་ཟད་པ་ཅིག་གིས་ཐར་པ་སྒྲུབ་ཟིན་པ་པོ་ཐར་པ་ཐོབ་ཟིན་མཁན་གྱི་དགྲ་བཅོམ་པ་ཡིན་ན་ཡང་དེ་ཚོ་ཐམས་ཅད་ཀྱི་རྒྱུད་ལ་ཡང་ད་རུང་མ་རྟོགས་པ་དང་ལོག་པར་རྟོགས་པའི་གི་ལོག་ལྟ་མང་པོ་ཅིག་སྤོང་རྒྱུ་བསྡད་དེ་ཡོད་པ་ཅིག་དེ་རེད། དེ་བཞིན་གྱི་མཐོང་སྤང་གྱུར་པ་མི་ག་ཁ་ཤས་ད་རུང་ཟད་ཡོད་མ་རེད་བ། སྒོམ་སྤང་གྱུར་པའི་སྒྲིབ་པ་ཐམས་ཅད་དུ་གཏན་ནས་མ་ཟད་པ་རེད་བ། འོ་དེ་ཡིན་པའི་རྒྱུ་མཚན་གྱི་སྒོ་ནས། དེ་ཁོང་རྣམ་པ་ནང་གི་ཉན་ཐོས་པ་དེ་ཚོ་དང་ཞེས་ཉན་ཐོས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་གྲུབ་མཐའི་ཐོག་ནས་རྣམ་པ་གཉིས། དེ་གི་ཉན་ཐོས་དང་རང་རྒྱལ་ཟེར་ནས་ཐེག་པའི་ཐོག་ནས་རྣམ་པ་གཉིས་ག་རེ་བཤད་བསྡད་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་དེ་ས་བཅུ་ཁས་མི་ལེན་པ་སངས་རྒྱས་རང་རྒྱུད་པ་ལྟ་བ། ས་བཅུ་མེད། སངས་རྒྱས་མེད། སངས་རྒྱས་ཟེར་མཁན་སུ་ན་མེད། དགྲ་བཅོམ་པ་མཐར་ཐུག་པ་གཅིག་ལ། དེ་དགྲ་བཅོམ་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གང་རུང་གཅིག་དེ་ནང་ནས་ལྷག་མེད་མྱ་ངན་ལས་འདས་པ་མཐའ་རབ་ཏུ་ཕྱིན་སོང་མཁན་གཅིག་ལ། དེ་ནི་ཞེས་རྫོགས་པའི་སངས་རྒྱས་ཟེར་ཡང་དག་པར་རྫོགས་པའི་སངས་རྒྱས་ཟེར་དེ་ལ་འབོད་འདུག་གི་ཡོད་རེད་མ་གཏོགས། དེ་སྤངས་རྟོགས་ཀྱི་སྒོ་ནས་ད་དགྲ་བཅོམ་པ་དེ་ལས་ལྷག་པ་ཅན་གཅིག་གིས་ད་རུང་སྤོང་བ་དང་རྟོགས་པ་གོང་དུ་གོང་དུ་འགྲོ་རྒྱུ་རྩ་ནས་མེད། སྤོང་བ་མཐར་ཐུག་པ་རབ་ཀྱི་མཐར་ཕྱིན་ཟིན་པ་ཅན་གཅིག་ཡིན། སྤོང་བ་ཡང་མཐར་ཕྱིན་པ་ཅན་གཅིག་ཡིན་ལ་རྟོགས་པ་ཡང་རབ་ཀྱི་མཐར་ཕྱིན་ཟིན་པ་ཅན་གཅིག་རེད་ཟེར་ཁོ་རང་ཚོ་དེ་ཟེར་འདུག་གི་རེད། ད་དེ་ཟེར་བ་དེ་ཡང་ལོག་རྟོག་རེད་དེ་ཡོད་རེད། ལོག་ལྟ་རེད་དེ་ཡོད་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་ཟེར་མཁན་དེ་ཡང་ད་ཀྱི་དགྲ་བཅོམ་པའི་གི་འཁོར་ཉན་ཐོས་དང་བཅས་པ་ཐམས་ཅད་ཀྱི་བརྩི་བཀུར་གུས་བཀུར་བྱེད་དགོས་རེད། བརྩི་མཐོང་གུས་བཀུར་བྱེད་བསྡད་པའི་གི་རྩ་བ་འདྲ་བོ་དེ་ཁོ་དགེ་རྒན་རེད། ང་ཚོ་དགེ་ཕྲུག་ཡིན་མ་གཏོགས་ཀྱི་སྤོང་བ་དང་རྟོགས་པའི་སྒོ་ནས་ཁྱད་པར་ཏིལ་འབྲུ་ཙམ་མེད་མཁན་ཡིན། ཁོ་རང་དགྲ་བཅོམ་པ་མཐར་ཐུག་ཅིག་རེད། ང་ཡང་དགྲ་བཅོམ་པ་མཐར་ཐུག་ཐོབ་ཟིན་པ་ཡིན་བསམ་པ་དང་དེ་འདྲའི་གི་ལོག་ལྟ་དང་ལོག་རྟོག་དེ་ད་རུང་གི་དེ་ནི་གདུལ་བྱ་འཕགས་པ་དགྲ་བཅོམ་པ་ཐམས་ཅད་ཀྱི་རྒྱུད་ལའང་ཡོད་བསྡད་ཀྱི་ཡོད་རེད། ཨེ་རེད། དེ་ལྟ་བུ་ཅིག་དེ་ཐེག་པ་ཆེན་པོ་དེ་ཁོ་རང་ཚོ་གི་མ་ཤེས་སོང་རྒྱུ་དང་མ་རྟོགས་པ་དང་ལོག་པར་རྟོགས་བསྡད་པའི་ཆ་ད་རུང་ཡོད་བསྡད་པའི་རྒྱུ་མཚན་གྱི་སྒོ་ནས་དེ་རང་གི་ཤེས་བྱའི་སྒྲིབ་པ་ཟེར་ཏེ་ཤེས་བྱ་མཐའ་དག་དེ་མ་ཤེས་པའི་སྟོབས་ཀྱི་སྒོ་ནས་ད་རུང་ཤེས་བྱ་མང་པོ་ཅིག་སྒྲིབ་འདུག་པའི་ཤེས་སྒྲིབ་ཟེར་མཁན་དེ་མ་སྤངས་པ་དེ་སྒྲིབ་ཀྱི་ཡོད་རེད་མ་གཏོགས། དེ་ངོ་མ་བཤད་ན། ད་དགྲ་བཅོམ་པ་ཟེར་མཁན་དེ་རང་མགོ་བོས་ཙམ་གྱིས་རང་ཉིད་རང་གི་འཁོར་གསུམ་འཁོར་བའི་ནང་གི་མ་འཆིང་བྱེད་གྱུར་པའི་གི་རྒྱུ་ཆ་དེ་ས་བོན་མ་བཏབ་པ་ཙམ་གྱིས་འཁོར་བ་ལ་སྐྱེ་བྱེད་གྱུར་པའི་རྒྱུ་ས་བོན་བཏབ་ཟིན་པ་ཐམས་ཅད་དེ་ཕར་སྤངས་ཚར་ཙམ་གྱིས། དེ་ལ་བརྟེན་ནས་འབྲས་བུ་འཁོར་གསུམ་འཁོར་བ་ལ་ཟག་རྒྱུ་མེད་ཙམ་གྱིས་དེ་ཙམ་གྱིས་གི་རང་མགོ་བོས་ཟིན་པ་ཅིག་མཐའ་ཅི་རེད་མ་གཏོགས་གྱུར་པའི་གི་གཞན་མགོ་བོས་ཐུབ་མཁན་དེ་ནི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་མཐའ་དག་ལ་མངའ་དབང་འབྱོར་སོང་མཁན་ཅིག་གིས་ས་བཅུ་གི་རྟོགས་པ་ཡང་མེད། ས་བཅུ་ལས་འདས་པའི་གི་སངས་རྒྱས་འཕགས་པའི་གི་རྟེན་སྐུ་གསུམ་གྱི་ཡོན་ཏན་ཡང་མེད། བསྟན་པ་ཡེ་ཤེས་ལྔ་གི་མཁྱེན་པ་ཡང་མེད། འོ་དེ་ནང་བཞིན་གཅིག་གིས་ཀྱང་འཕྲིན་ལས་རྣམ་པ་བཞི་ལ་ཐོབ་པའི་གི་མཛད་པ་འཕྲིན་ལས་ཐམས་ཅད་བྱུང་ཞིང་སྤྱོད་པའི་ཐབས་ཡང་མེད། འོ་དེ་ལྟ་བུ་ཅན་གྱི་ཡིན་པའི་རྒྱུ་མཚན་གྱིས་རང་དོན་འདི་འཁོར་བ་ལས་མཐའ་ཕྱིན་ཙམ་གྱིས་ཡིན་ད། མཐའ་ཕྱིར་བུད་ཙམ་གྱིས་ཡིན་ན་ཡང་གཞན་དོན་མར་གྱུར་པའི་སེམས་ཅན་ཐམས་ཅད་ལ་འགན་ཤ་བྱེད་པའི་རྒྱུ་རྐྱེན་ཚང་མ་ཐམས་ཅད་ད་རུང་མེད་པ་ཅན་གྱི་ཡིན་ཟེར་འདུག་རྒྱུ་ཅིག་འོ་ད་དེ་རེད། དེ་ལ་སོགས་པ་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཟེར་བ་དེ་ཉན་ཐོས་ཁྱེད་རང་ཚོ་གིས་བསམ་ནས། དགྲ་བཅོམ་པ་གཅིག་གིས་ལ་མིང་བཟང་པོ་ཅིག་བཏགས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་དགའ་རྒྱུ་ཅན་གྱི་རེད་མ་གཏོགས་དེ་ལས་ལྷག་པའི་གི་སྤངས་རྟོགས་ཀྱི་སྒོ་ནས་དེ་ལས་ལྷག་པ་མེད་བསམ་བསྡད་པའི་ལོག་ལྟ་ཅན་དང་ལོག་རྟོག་ཅན་དེ་འདྲ་རྩ་ནས་འགྲིག་གི་མ་རེད། སངས་རྒྱས་ཟེར་མི་དེ་ནི་དཔེར་ན་ཤཱཀྱ་ཐུབ་པ་ལྟ་བུའི་ཁྱེད་རང་ཚོ་གི་ད་སྤྱོད་ཡུལ་དུ་གདུལ་བྱ་བཅོ་དགའ་བའི་གི་ད་ཉན་ཐོས་ཁོ་རང་ཚོ་གི་སྟོན་པ་ཤཱཀྱ་ཐུབ་པ་རེད་བ། ཤཱཀྱ་ཐུབ་པ་ལ་སོགས་པ་དེ་ཁྱེད་རང་ཚོ་གི་ཉན་ཐོས་པའི་རང་རྒྱུད་པའི་གི་དགྲ་བཅོམ་པ་ཅིག་དང་སྤངས་རྟོགས་རྩ་ནས་འདྲ་གི་མ་རེད། དེ་ལས་ཁྱད་པར་བརྒྱ་འགྱུར་སྟོང་འགྱུར་གི་ལྷག་སོང་གི་ཞིག་ཐུབ་པ་བཅོམ་ལྡན་འདས་དེ་དང་དེའི་མཚན་བཞག་པ་དེ་དེ་སྤྲུལ་སྐུ་གི་སྟོན་པ་དང་སྟོན་པ་ག་ཚོད་ག་ཚོད་ཡོད་རེད། དེའི་མཚན་བཞག་པ་གཅིག་གིས་ལོངས་སྐུ་གི་བདེ་བར་གཤེགས་པའི་གི་སངས་རྒྱས་ད་གི་ཞི་བ་དང་ཁྲོ་བོ་ག་ཚོད་ཡོད་རེད། ཆོས་སྐུ་གི་རྟོགས་པ་མངོན་དུ་གྱུར་སོང་གི་ཆོས་ཀྱི་སྐུ་ཟེར་རྒྱུ་ཅིག་དེ་ག་ཚོད་ག་ཚོད་ཡོད་རེད། དེ་ལ་སོགས་པ་དེ་ཁྱད་པར་དུ་ཡང་ད་འདི་གི་ མདོ་ཕུང་པོ་གསུམ་པའི་གི་མདོ་འདི་གི་དེར་ལྟུང་བཤགས་འདི་གི་ཉམས་ལེན་བྱེད་པའི་སྐབས་ཀྱི་ད་རྟེན་གྱི་སྟོབས་སུ་བཤད་པའི་སྐབས་ནས་བཤད་པ་ནང་བཞིན་བྱེད་ཀྱི་གི། དེ་ནི་ལོངས་སྐུ་བདེ་བར་གཤེགས་པ་34་དང་བཅས་ཏེ་འཇིག་རྟེན་མི་ཡུལ་དུ་སྟོན་པ་ཤཱཀྱ་ཐུབ་པས་དངོས་སུ་སྤྱན་དྲངས་ནས། དེ་ནི་སྡིག་པ་བཤགས་པའི་གི་ད་དཔང་པོ་ཡུལ་སུ་བཞུགས་ཟེར་ན་འདྲ། ཕྱག་འཚལ་བའི་གི་ཡུལ་དུ་སྟེང་དུ་བཞུགས་ནས་དེ་བཞུགས་གི་ཡོད་པ་དེ་སོགས་ཐམས་ཅད་ལ་སོགས་པ་དེ་རྣམས་ཐམས་ཅད་རེད་གསུངས། སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་སོགས་ཐམས་ཅད་མ་གཏོགས་ཉན་ཐོས་དགྲ་བཅོམ་པ་གི་མཐར་ཐུག་པ་རང་རྒྱུད་པའི་གི་ཉན་ཐོས་པ་ཅིག་མ་རེད་གསུངས་པ་དེ་རྣམས་སོ་གསུངས་རེད། དེ་དག་ནི་ཐམས་ཅད་མཁྱེན་པས་ན་ཡེ་ཤེས་སོ་གསུངས་འདུག་གོ། ད་དགྲ་བཅོམ་པ་ལ་སོགས་པ་དེ་དག་ཐམས་ཅད་སྤྱིར་བཏང་ཟག་མེད་ཀྱི་ཡེ་ཤེས་ཡོད་རེད། ཁམས་གསུམ་འཁོར་བའི་གི་མཐའ་ཕྱིར་འདོན་ཐུབ་ཙམ་གྱི་ཟག་མེད་ཡེ་ཤེས་ཀྱི་ང་དང་བདག་མེད་པ་རྟོགས་པ་ཙམ་གྱིས་ཀྱི་མཐའ་རབ་ཏུ་ཕྱིན་པ་ཟེར་ནའང་འགྲིག་གི་འདུག། དེ་ཙམ་གྱིས་ཀྱི་ད་ཅི་ཁམས་གསུམ་འཁོར་བའི་གི་སྐྱེ་ཞིང་སྤྱོད་པའི་ལས་དང་ཉོན་མོངས་ཀྱི་དངོས་གཉེན་བར་ཆད་མེད་ལམ་དུ་གྱུར་དགོས་པའི་གི་ཡེ་ཤེས་ཀྱི་དང་ཐོབ་ཟིན་པའི་གཉེན་པོ་གི་ཡེ་ཤེས་ཟག་མེད་ཀྱི་དེ་ཡོད་པ་རེད་དེ། ཡིན་ན་ལས་འདི་དགེ་སྡིག་ལ་སོགས་པ་ད་རུང་གྲངས་མཁན་གྱི་དཔང་པོ་འཇིག་པའམ་མཁྱེན་ཐུབ་མཁན་གྱི་ཤེས་པ་ཁྱེད་ཚོ་དགྲ་བཅོམ་པ་རྣམས་ལ་ཡོད་རེད་ཟེར། དེ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་རུང་ལོག་ལྟ་གི་བརྗོད་ནས། ལོག་ཤེས་མང་པོ་ཅིག་གིས་སོ་སོ་གི་བསྒྲིགས་བསྡད་ཡོད་རེད་བ། ཀྱི་སྤངས་རྟོགས་ཀྱི་སྒོ་ནས་ཤཱཀྱ་ཐུབ་པ་ངེད་གཉིས་ཁྱད་པར་ཅི་ཡང་མེད། ངེད་གཉིས་བླ་སློབ་གཉིས་ཀྱི་ཁྱད་པར་ཙམ་ཅིག་ཡིན་མ་གཏོགས་ཀྱི་སྤངས་རྟོགས་ཁྱད་པར་ཅི་ཡང་མེད་བསམ་པའི་ལོག་ལྟ་ལོག་རྟོག་དེ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ས་བཅུ་མེད། ལམ་ལྔ་མེད། ས་བཅུ་མེད། སངས་རྒྱས་མེད། དེ་ནས་ཟེར་ནས་བཤད་འདུག་གི་ར། ཐེག་པ་ཆེན་པོ་མེད་ཟེར་ནས་དེ་སོགས་ཐམས་ཅད་ཚང་མ་ལོག་ལྟ་རེད། དེ་ར་ཡོད་བཞིན་ཡོད་བཞིན་ཧ་མ་གོ་བའི་གི་དེ་མ་ཤེས་པ་ཅིག་རེད། དེ་མ་ཤེས་པ་དེ་སོགས་ཐམས་ཅད་ཤེས་ཀྱི་སྒྲིབ་པ་ཟེར་རྒྱུ་ཅིག་དེ་རེད་བ། དེ་ཡིན་དེ་ན་མཁྱེན་པའི་ཡེ་ཤེས་ཚད་དང་ལྡན་པ་ཅིག་དང་མཐའ་རབ་ཏུ་ཕྱིན་པ་ཅན་གྱི་རྩ་ནས་འཕགས་པ་ས་བཅུ་ལ་གནས་པའི་ཐེག་པ་ཆེན་པོའི་གི་འཕགས་པ་ཐམས་ཅད་ཀྱི་ཡེ་ཤེས་འདྲ་པོ་ཡང་མེད། ཐེག་པ་ཆེན་པོའི་འཕགས་པའི་གི་ཡེ་ཤེས་ཐམས་ཅད་ཀྱི་མཐའ་རབ་ཏུ་ཕྱིན་ཚར་བའི་གི་མཁྱེན་པའི་ཡེ་ཤེས་དེ་སངས་རྒྱས་སྐུ་ལྔ་ཡེ་ཤེས་ལྔ་ཡི་བདག་ཉིད་ཅན་གྱི་དེ་ཡེ་ཤེས་ལྔ་པོ་དེ་སོགས་ཐམས་ཅད་ནི་མངོན་དུ་གྱུར་ཟིན་པའི་གི་མཁྱེན་པ་མཐར་ཐུག་དེ་མེད་པ་རེད། དེ་ཡོད་པ་པོ་ནི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་རེད་མ་གཏོགས་གཞན་དག་མ་རེད་གསུངས། མཁྱེན་པས་ན་ཡེ་ཤེས་སོ་གསུངས། ད་དེ་རྣམས་ཐམས་ཅད་ཀྱི་ད་དངོས་གནས་སྡིག་པའི་གྲངས་ཤེས། སྡིག་པའི་དག་ཞིང་། སྡིག་པ་ཆེ་ཆུང་། སྡིག་པ་རྒྱུ་འདི་ལ་བྱས་པ་ལ་བརྟེན་ནས་འབྲས་བུ་འདི་བྱུང་བ་ཡིན། རྒྱུ་འདི་གི་ས་བོན་བཏབ་པ་ལ་བརྟེན་ནས་མ་འོངས་པ་ན་འབྲས་བུ་ཅི་དང་ཅི་བཤད་རྒྱུ་ཡོད་པ། གང་ན་དུས་ནམ་དང་ནམ་ལ་བཤད་རྒྱུ་ཡོད་པ། ཚུལ་ཇི་དང་ཇི་ལྟ་བུའི་ཚུལ་དུ་བཤད་རྒྱུ་ཡོད་པ། སྨིན་པའི་གི་ལུས་རྟེན་གང་དང་གང་ལ་སྨིན་པའི་ལུས་པ་ཐམས་ཅད་མཚུངས་པ་དེ་ད་ལག་མཐིལ་ལ་ང་རང་ཚོ་གིས་བལྟས་བསྡད་པ་ནི་མིག་གིས་བལྟས་པ་ནང་བཞིན་ཞིག་མཁྱེན་ཐུབ་མཁན་དེ། མཁྱེན་པ་ཀུན་གྱི་མཐར་ཐུག་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་རྒྱུ་སངས་རྒྱས་ཀྱི་ཡེ་ཤེས་དེ་རེད་གསུངས། ཡེ་ཤེས་སོ་གསུངས་རེད། དེ་ཡིན་དུས་ད་ང་རང་ཚོ་གི་བཤགས་ས་བྱེད་པའི་གི་ཡུལ་གྱི་གཙོ་བོ་ཡིན་པའི་རྒྱུ་མཚན་གཅིག་དེ་རེད། མཁྱེན་པ་ཀུན་གྱི་མཐར་ཕྱིན་པ་ཁོང་རྣམ་པ་རྣམས་ཀྱིས་མཁྱེན་གྱི་རེད། སྡིག་པ་བཤགས་ན་བཤགས་ལུགས་བཤགས་སྟངས། དག་པའི་མཚམས་དག་མཚམས་ལ་སོགས་པ་དེ་དག་ཐམས་ཅད་ལ་དེ་ཉམས་མྱོང་ཕུལ་དུ་ཕྱིན་པའི་སྟོབས་ཀྱིས་སྒོ་ནས་མཐའ་རབ་ཏུ་ཕྱིན་ཟིན་པ་ཅིག་ཁོང་རྣམ་པ་ཡིན་ནས་ཁོང་རྣམ་པ་ཐམས་ཅད་ཀྱི་བཤགས་པའི་གི་གཙོ་བོ་དེ་རེད་གསུངས་རེད། བཤགས་ས་བྱེད་པའི་ཡུལ། དེ་དགེ་སྡིག་གི་ལས་ལ་སོགས་པ་གསལ་བར་རྟོགས་པས་ན་སྤྱན་ནོ་གསུངས་ཏེ། ད་དགེ་སྡིག་གི་ལས་དྲང་མཁན་ངོ་མ་ལས་རྒྱུ་འབྲས་ལས་འདི་གི་འབྲས་བུ་འདི། འདི་ལ་བརྟེན་ནས་འདི། རྐྱེན་འདི་ལ་བརྟེན་ནས་འདི་ཟེར་ནས་ཚང་མ་ཐམས་ཅད་དེ་ད་དེ་ག་རེ་ཟེར་དགོས། ཀུན་མཁྱེན་པ་འདི་ག་རེ་ཟེར། ཐམས་ཅད་མཁྱེན་པ་དེ་ཀུན་མཁྱེན་ཡེ་ཤེས་མུན་པས་མི་གསུངས་དགོས་པ་ཅིག་དེ་ཡིན་དུས་ཀུན་མཁྱེན་ཐམས་ཅད་མཁྱེན་པའི་སངས་རྒྱས་མཁྱེན་པ་ཡོད་པ་དེ་རེད་མ་གཏོགས་དེ་མེད་པ་ཐམས་ཅད་ཀྱིས་སུ་གཅིག་གིས་ཤེས་ཐུབ་ཀྱི་མ་རེད་གསུངས་དགོས་ཀྱི་ཅིག་དེ་ཡིན་དུས། ད་དེ་ལྟ་བུའི་ཅིག་ཐམས་ཅད་མངོན་གྱུར་ཚུལ་དུ་གསལ་བོ་རྟོགས་པར་ན་དེ་སྤྱན་དང་ལྡན་པ་རེད་གསུངས། དེ་ཡིན་པའི་རྒྱུ་མཚན་གྱིས་སྤྱན་དུ་གྱུར་པ་དང་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་དུ་གྱུར་པ། ད་དེ་ཡིན་དུས་ཁོང་རྣམ་པ་རྣམས་ཀྱིས་ད་དངོས་གནས་སྡིག་པ་བྱུང་ཚར་དུ་མ་ཚར་གཉིས་ཀྱི་དཔང་པོ་ཁོང་རྣམ་པ་རྣམས་ཀྱི་དེ་ལོ་མཐའ་རབ་ཏུ་ཕྱིན་པ་ཅིག་དཔང་པོ་མཐར་ཕྱིན་པ་ཁོང་རྣམ་པ་རྣམས་རེད། བཤགས་ལུགས་རེད་སོང་དང་མ་སོང་གི་དག་ཞིང་འབྱེད་པའི་དཔང་པོ་ཁོང་རྣམ་པ་རྣམས་རེད། དེ་ཉམས་མྱོང་གི་སྟོབས་ཀྱི་སྒོ་ནས་མཐར་ཕྱིན་པ་ཅན་གྱི་འོ་ད་དཔང་པོར་གྱུར་པ་ཟེར་རྒྱུ་ཅིག་དེ་རེད་གསུངས་ཙ་ནས། དེ་དགེ་སྡིག་གི་ལས་སོགས་པ་སྤྱན་ནོ། དཔང་པོ་ནི་ལེགས་པ་དང་ཉེས་པའི་གི་ཁྱད་པར་ཐུགས་སུ་ཆུད་པའོ་གསུངས་དུས་ཙ་ན་ལེགས་ཉེས་ཐམས་ཅད་མཐའ་རབ་ཏུ་ཕྱིན་པ་མ་མཁྱེན་པ་གཏན་ནས་མེད་པ་ནོར་བ་ཐམས་ཅད་ཟད་ཅིང་འཁྲུལ་པ་ཐམས་ཅད་དུ་བྲལ་ཟིན་པ་མཐའ་རབ་ཏུ་ཕྱིན་པ་དེ་ཁོང་རྣམ་པ་ནི་ཡིན་ཏེ། ད་བདེན་དཔང་བྱེད་ས་ཞིག་གི་བདེན་པའི་དཔང་རྟགས་དཔང་པོ་བྱེད་པའོ་ཁོང་རྣམ་པ་ནི་རེད་གསུངས། དཔང་པོ་གྱུར་པ་ཁོང་རྣམ་པ་རེད་གསུངས། ཚིག་ལ་སོགས་པ་ལ་འཁྲུལ་བ་མེད་པས་ན་ཚད་མར་ཏེ་མི་བསླུ་བའོ་གསུངས་ཏེ། ད་ཁོང་རྣམ་པ་རྣམས་མཁྱེན་པས་གཟིགས་པ་དེ་ཟེར་གང་ཡིན་པ་དེ་དག་ཐམས་ཅད་དཔང་པོར་གྱུར་པ་གང་ཡིན་པ་དང་སྤྱན་དུ་གྱུར་པ་གང་ཡིན་པ་དང་དེ་དག་ཐམས་ཅད་ལ་བསླུ་བ་དུས་ནམ་དུ་སྲིད་ཀྱི་མ་རེད། ད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དང་། ད་རུང་ལ་ཡང་དེ་ལས་མ་ཟད་པའི་གར་ག་དགྲ་བཅོམ་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྒྱུད་ལ་ད་རུང་ལ་ཡང་ཚད་མར་གྱུར་པ་མི་སླུ་བའང་མེད་པ་གཏན་ནས་མ་རེད་དེ། ཡོད་ན་ཡང་ད་རུང་ལ་ཚད་མ་མར་གྱུར་པའང་མ་ཤེས་པ་དང་མ་རིག་པ་གི་ཆ་མང་པོ་ཅིག་ཡོང་པའི་ཁྱད་པར་ཅིག་གིས་ཉན་ཐོས་རང་རྒྱུད་པ་དང་དགྲ་བཅོམ་པ་གི་རྟོགས་པ་ཐོབ་ལྡན་གྱི་དེ་སོགས་རྒྱུད་ལ་ཡང་དེ་ནས་ཅིག་གི་ཤེས་བྱའི་སྒྲིབ་པ་མང་པོ་ཅིག་ཐེག་པ་ཆེན་པོའི་ས་བཅུ་གི་རྟོགས་པ་ལ་བརྟེན་ནས་སྤོང་དགོས་རྒྱུ་ཅན་གྱི་ཤེས་སྒྲིབ་ཐམས་ཅད་གཏན་ནས་མ་སྤངས་པ་དེ་དང་རང་རྒྱུད་ལ་ཡོད་དེ་ཡོད་རེད་དེ། རང་རྒྱུད་ལ་ཡོད་ཀྱང་སྒྲིབ་པ་ལ་སྒྲིབ་པ་ངོ་མ་ཤེས། རང་རྒྱུད་ལ་ཡོད་བཞིན་ཡོད་བཞིན་ཡོད་པ་རང་གིས་མ་ཚོར་མ་ཤེས་མ་རྟོགས་པ་མེད་སྣང་ཤར་འདུག་རྒྱུ་ཅན། རྟོགས་པ་སྤངས་རྟོགས་གཉིས་ཀ་མཐར་ཕྱིན་ཚར་སྣང་ཤར་འདུག་རྒྱུ་ཅན་གྱི་ལོག་རྟོག་ལ་སོགས་པ་དེ་སོགས་ཐམས་ཅད་དེ་རང་གིས་རང་གིས་མ་ཚོར་བ། རང་གིས་རང་ལ་མ་ཤེས་པ། རང་གིས་རང་ལ་མ་མཁྱེན་པ། རང་གིས་རང་ལ་སྤངས་པ་ཞིག་མ་ཐུབ་པ་དེ་དེ་འདྲའི་མང་པོ་ཅིག་ཉན་ཐོས་པ་ར་ས་ལ་སོགས་པ་དེ་འདྲ་ཐམས་ཅད་ལ་ཡོད་འདུག་གི་ཡོད་རེད། དེ་དེ་དག་ཐམས་ཅད་ཡོངས་སུ་ཟད་པ་མཐའ་རབ་ཏུ་ཕྱིན་སོང་རྗེས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཚད་མར་གྱུར་པ་ངོ་མ་ད་དེ་རེད་གསུངས་རེད། དུས་ནམ་དུ་མི་སླུ་བ་རེད་གསུངས། ཐུགས་མི་སླུ། སྐུ་མི་སླུ། གསུང་མི་སླུ་བ། སླུ་བ་གཏན་ནས་མི་མངའ་བ་གི་མཐའ་རབ་ཏུ་ཕྱིན་པའོ་གསུངས་རེད། ཐུགས་ཀྱིས་ཐམས་ཅད་མཁྱེན་པས་ན་མཁྱེན་པའོ་གསུངས་ཏེ། ཐུགས་མཁྱེན་པའི་ཡེ་ཤེས་རྣམ་པ་ལྔ་གི་སྒོ་ནས་སྤྱོད་ཡུལ་དུ་གྱུར་ཚར་ཚད་ཐམས་ཅད་ད་སླུ་བ་གཏན་ནས་མེད་པའི་མཁྱེན་པ་ལྔ་གི། དེ་དག་ཐམས་ཅད་ཚུར་བསྡུ་དགོས་ན་ཡུལ་གྱི་ཆ་ནས་དེ་ཇི་ལྟ་བའི་གི་གནས་ལུགས་མཁྱེན་པའི་ཆ་དང་ཇི་སྙེད་ཀྱི་ཤེས་བྱ་ཐམས་ཅད་མཁྱེན་པའི་གི་ཆ་རྣམ་པ་གཉིས་སྒོ་ནས་ཇི་ལྟ་བའི་མཁྱེན་པ་དང་ཇི་སྙེད་མཁྱེན་པ་རྣམ་པ་གཉིས་ཡོད་དེ། མཁྱེན་པ་ཐམས་ཅད་དེ་སྐད་ཅིག་མའི་དུས་དེ་སྐད་ཅིག་མ་གཅིག་གི་ནང་ལ་ཡང་དེ་འཁོར་འདས་ཐམས་ཅད་ལག་མཐིལ་ལ་གཏད་པ་ནང་གི་ཁྲ་ལམ་མེ་ས་ས་བར་དུ་གནས་བཞག་པ། མི་གསལ་བའི་དུས་མི་མངའ་བ་ཟེར་རྒྱུ་དང་མི་མངའ་བའི་སྐབས་མི་མངའ་བ་ཟེར་རྒྱུ་ཅིག་འོ་ད་དེ་ཡིན་དུས་མཁྱེན་པའོ་གསུངས་རེད། དེ་ཤེས་རབ་ཀྱི་སྤྱན་གྱིས་ཐམས་ཅད་གཟིགས་པས་ན་ནི་གཟིགས་པ་ཆེན་པོ་ཐམས་ཅད་མཁྱེན་པའོ། ཐམས་ཅད་གཟིགས་པ་ཟེར་འདུག་རྒྱུ་ཅན་དེ་ད་ཁོང་གིས་མ་མཁྱེན་ན་ད་མེད་པས་ཁྱབ་པ་རེད། ཁོང་གི་མཁྱེན་ཚད་ཐམས་ཅད་ག་ཚོད་ཡོད་པ་ཅིག་ཡིན་ནས་བཟུང་སྟེ་ཤེས་བྱ་གྱུར་པ་ཡིན་ནས་བཟུང་སྟེ་ཁོང་གིས་ཤེས་པས་ཁྱབ་ཀྱི་རེད། ཁོང་གིས་མཁྱེན་པས་ཁྱབ་ཀྱི་རེད། ཁོང་གིས་གཟིགས་པས་ཁྱབ་ཀྱི་རེད། ཁོང་གིས་མི་གཟིགས་ཚར་ནས་བཟུང་སྟེ་ལ་ད་མེད་པས་ཁྱབ་རྒྱུ་ཅན། འོ་ད་ཡོད་མེད་གཉིས་ཀྱི་མཐའ་རབ་ཏུ་བཅད་པའི་དཔང་པོ་གྱུར་པ། བདེན་དཔང་གྱུར་པ། ཚད་མར་གྱུར་པ། འོ་ད་སྤྱན་དུ་གྱུར་པ། ཡེ་ཤེས་གྱུར་པ། ངོ་མའི་གི་ཚད་དགོས་ས་མཐའ་རབ་ཏུ་ཐུག་པ་ལྟ་བུ་དེ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཚད་མ་སླུ་མེད་སྤྱན་ཞེས་པ་འོ་ད་དེ་རེད་གསུངས་རེད། སྤྱན་གྱིས་གཟིགས་པའོ། སྤྱན་སྔ་ན་ད་ལྟ་མདུན་དུའོ་གསུངས་ཏེ། འོ་ད་དེ་ཡིན་དུས་དེ་ལྟ་བུ་ཅན་གྱི་གི་མཁྱེན་པའི་ཡེ་ཤེས་སུ་གྱུར་པ། སྤྱན་དུ་གྱུར་པ། དཔང་པོར་གྱུར་པ། ཚད་མར་གྱུར་པ། མཁྱེན་པས་གཟིགས་པ་དེ་དག་གི་སྤྱན་སྔ་འདི་ན་ལ། ད་ཁྲ་པ་ལས་གཟིགས་ཏེ་ཡོད་པའི་མདུན་དུ་ན་ལ་ད་བདག་སོགས་སེམས་ཅན་ཐམས་ཅད་ཀྱི་སྡིག་པ་དེ་དེ་དག་ཐམས་ཅད་ཀྱི་དཔང་པོ་གི་མདུན་དུ་ལ་ད་དེ་ཐམས་ཅད་ཀྱི་མདུན་དུ་ལ་ད་ཁྲ་ལམ་མེ་ང་སོགས་ལ་ཐུགས་ཡོད་འདྲིས་པའི་ཡེ་ཤེས་ཀྱིས་ཡོངས་སུ་སྙིང་རྗེས་ཡོངས་སུ་གཏད་ནས་གཟིགས་བསྡད་ཡོད་པའི་གི་མདུན་དུ་ལ་དེ་ང་སོ་ཡང་ད་སྡིག་པ་ཐམས་ཅད་དེ་བཤགས་ཀྱི་ཡིན། བཤགས་ཚུལ་ག་འདྲ་ཞིག་བཤགས་ཀྱི་ཡིན་ཟེར་མི་འཆབ་བོ་མི་སྦེད་དོ་གསུངས་དུས་ཙ་ནས་ད་བཤགས་ཚུལ་འདྲ་བོ་དེ་ཡང་། སྡེ་པའི་གོ་འགྲོ་ས་ཨང་གི། རིག་འགྲོ་ས་ཨང་གི། ཤེས་འགྲོ་ས་ཨང་གི། ངས་སྡུག་སྡིག་པ་བྱས་ཟེར། ཁྲིམས་འགལ་ལུགས་འགལ་བྱས་དགོས་ཟེར། དེ་སོགས་ཐམས་ཅད་འདྲ་གཅིག་ཁ་གིས་བརྗོད་དགོས་ན་ཨ་ཏོ་གཅིག་གིས་དེ་ཁྲིམས་འགལ་ལུགས་འགལ་རེད་ན་ང་ཟིན་འགྲོ་ན་གཅིག་གིས་བཙོན་ལ་བཙོན་ཨེ་ཡོང་། གཅིག་གིས་སྲོག་ཐོག་གཏོང་ཨེ་ཡོང་། གཅིག་གིས་དེ་སྡེ་པའི་གོ་སོང་ན་ཡང་ང་ལ་ཁྲིམས་ངོ་ཚ་འདྲ་བོ་བརྗོད་ཨེ་ཡོང་མ་འོངས་པ་ན་བསམ་པ་དང་དེ་འདྲའི་སྟོབས་ཀྱི་སྒོ་ནས་སྡིག་པ་བྱས་དགོས་ཡོད་ན་ཡང་ཁ་གིས་མི་བརྗོད་མ་གསང་བསྡད་རྒྱུ་གསང་བ་བྱས་ནས། འདི་མི་འཆབ་མི་སྦེད་ཟེར་དུས་མི་འཆབ་མི་འཆབ་པ་ཟེར་གི་དེ་ནི་གསང་བ་བྱས་བསྡད་རྒྱུ་ཅིག་སྟེ། དེ་ལྟ་བུ་དང་གཏན་ནས་མེད་པ་ཅིག་སྟེ། ད་ཁོང་རྣམ་པ་ནང་གི་མ་གཟིགས་ས་ཅིག་ངས་སུ་གཅིག་ལ་གར་ཟེར་དགོས་རེད། སོ་སོ་སྐྱེ་བོ་ཐམས་ཅད་ཀྱི་མདུན་དུ་ལ་འཆབ་ཐུབ་རྒྱུ་རེད། སྦས་ཐུབ་རྒྱུ་རེད་དེ། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མགོ་གཡོགས་ནས་ད་མི་ཡོད་ཀྱང་མེད་མདོག་བྱས་ནས་འཆབ་ཐུབ་ད། དེ་ཐུག་ས་གོ་སྐབས་གཏན་ནས་རག་གི་མ་རེད། ཁོང་གི་གཞལ་བྱ་ཤེས་བྱ་ཡིན་ཚད་ཐམས་ཅད་དེ། དེ་ནི་སྤྱན་གྱིས་གཟིགས་པ། མཁྱེན་པས་གཟིགས་པ། དཔང་པོ་གྱུར་པ། ཚད་མར་གྱུར་པ་ཤ་སྟག་ཡིན་དུས་ཙང་ནས་དེ་དེ་དུ་ཡིན་པ་ལ་ཡིན་པ་ཅན་དུ་ཐག་ཆོད་པ་དང་ཡིད་ཆེས་པའི་གི་སྒོ་ནས་དེ་ཁ་གིས་གསང་གི་མེད། སེམས་ཀྱིས་སྦས་ཀྱི་མེད། གསལ་པོ་གསལ་སེང་བྱས་ནས་བརྗོད་དྲན་དེ་སོགས་ཐམས་ཅད་ལ་འགྱོད་པ་བཤགས། འགྱོད་པ་བྱེད། འགྱོད་པ་མེད་ན་བཤགས་པས་མི་དག་པ་ཡིན་དུས་དེ་ཡི་བཤགས་པ་བྱེད་ཀྱི་ཡིན་གསུང་རྒྱུ་ཅིག་འོ་ད་དེ་རེད། ཕྱིན་ཆད་མི་བཞག་པའི་གི་སྡོམ་སེམས་ཡང་ལེན་གྱི་ཡིན་ཟེར་རྒྱུ་ཅིག་འོ་ད་དེ་འདྲའི་གི་སྒོ་ནས་ད་བཤགས་ཚུལ་འདྲ་པོ་དེ་འདྲ་ཡིན་གསུངས་རེད། སྤྱན་སྔ་ན་ད་ལྟ་མདུན་དུ་སྐྱབས་སོ་གསུངས་རེད། ཚུལ་ཇི་ལྟ་བུའི་བཤགས་ཟེར་ན་ནི་ད་དེ་གི་ཚུལ་ཇི་ལྟ་བུའི་བཤགས་ཟེར་དུས་དེ་ལ་སྡིག་པ་བཤགས་པའི་གི་ཚུལ་དེ་རྣམ་པ་བཞི་ཡོད་པ་དེ་ཚང་ན། སྡིག་པ་ག་ཚོད་ཆེ་ན་ཡང་སྦྱང་བ་དང་རྩ་མེད་བཟོ་ཡ་བྱེད་པ་ལ་འཇིགས་སྐྲག་གཏན་ནས་དགོས་ཀྱི་མ་རེད། དེ་རྩ་མེད་བཟོ་རྫས་བྱེད་པའི་ཐབས་ཚུལ། ཐབས་དང་ཤེས་རབ་དེ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཚུལ་ནས་འདི་ན་གོ་སྒྲིག་བྱེད་དགོས་རྒྱུ་ཅན་དེ་སྡིག་པ་སྦྱོང་བའི་གི་ད་ཡན་ལག་རྣམ་པ་བཞི་བོ་སྟོབས་བཞི་ཟེར་འདུག་རྒྱུ་ཅན་དེ་རེད་བ། དེ་མ་སོང་ན་ནི་སྡིག་པ་ག་ཚོད་ཆུང་ན་ཡང་ད་རུང་དག་ཐུབ་ཀྱི་མ་རེད་གསུངས་འདུག་རྒྱུ་འོ་ད་དེ་རེད། སྤྱིར་སྡིག་པ་ལ་ཡོན་ཏན་གཏན་ནས་མེད་ན་ཡང་མེད་ཀྱང་། དེ་ནི་བཤགས་ན་ཚད་དང་ལྡན་པ་ཅིག་གིས་བཤགས་པའི་གི་ཐབས་ཚུལ་རྣམ་པ་བཞི་དང་མཚུངས་པའི་སྒོ་ནས་བཤགས་ན་དག་རྒྱུ་ཡོད་པ་དེ་སྡིག་པའི་ཡོན་ཏན་ཡིན། སྡིག་པའི་ཡོན་ཏན་དེ་དང་མི་ལྡན་པ་སྡིག་པ་རྩ་ནས་མི་སྲིད་ཟེར་ནས། འོ་ད་ཐེག་པ་ཆེན་པོ་ཁྱད་པར་དུ་གསང་སྔགས་ཀྱི་ཚུལ་གྱི་ནང་ལ་འོ་ཐག་བཅད་དེ་ཚུལ་ཟེར་བཤད་བསྡད་རྒྱུ་ཆེན་དེ་ཡིན་དུས། དེ་ལྟ་བུ་ཅིག་ཧ་དེ་གོ་བ་བྱས་ནས་སྡིག་པ་ཆེ་ཕྲ་ཐམས་ཅད་ལ་ཚང་མ་དེ་བཤགས་པའི་ཡན་ལག་རྣམ་པ་བཞི་པོ་དང་སྟོབས་བཞི་པོ་ཚང་དུ་དགོས་ཀྱི་ཡོད་རེད། དེ་སྟོབས་བཞི་པོ་ཚང་བའི་སྒོ་ནས་ད་དང་པོ་རྟེན་གྱི་སྟོབས་ང་རང་ཚོ་གི་བདེ་གཤེགས་སོ་ལྔ་པོ་གཙོ་བོ་བྱས་པ་ཅིག་སྒོ་ནས་ནི་བཤད་ཚར་སོང་། དེའི་སྟོབས་ཀྱི་སྒོ་ནས་ད་སུན་འབྱིན་པའི་གི་སྟོབས་ཟེར་དེ་འགྱོད་པ་ཚད་དང་ལྡན་པ་ཅན་གྱི་འགྱོད་པ་མེད་ན་བཤགས་པས་མི་བཟོད་པའི་སྔར་བྱས་སྡིག་པ་ཁོང་དུ་དུག་སོང་ལྟར་དུ་དེ་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་བསམ་དགོས་ཀྱི་ཆེ། འོ་ད་ལྟ་བུ་དགོས་ཚུལ་ཁ་ཚང་གོང་ནས་ད་མ་ཎི་བཞིན་དུ་འདོན་ཚར་རྒྱུ་དེ་ཡོད་ཚང་། དེ་ཚང་བ་ཙམ་གྱིས་མི་ཤེས་པར་ཕྱིན་ཆད་སྡང་སེམས་མེད་ན་མི་ལྡོག་པས་ཕྱིན་ཆད་སྲོག་ལ་བབ་ཀྱང་མི་དགེ་ལས། ད་ནི་མི་བགྱིད་སེམས་ལ་དམ་བཅའ་བཟུང་སོ། ཆགས་མེད་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་ད་ཕྱིན་ཆད་སྲོག་ལ་བབ་ཀྱང་འདི་ལྟ་བུའི་ཡང་བསྐྱར་བཟོ་དགོས་ན་ད་མི་བགྱིད་བསམ་པའི་གི་དེ་ནི་ཚུལ་ཁྲིམས་ཀྱི་སྡོམ་པ་ཅིག་ཡོད་དགོས་རེད། རང་གི་ལུས་ངག་ཡིད་གསུམ་སྒོ་བསྡམས་པ་ཞེས་པའི་སྡོམ་པ་ཅིག་སྡོམ་པ་དང་དམ་བཅའ་དམ་ཚིག་དང་དམ་ཚིག་ཟེར་ན་འདྲ་འདུག་དམ་པ་ཟེར་ན་འདྲ་འདུག་རེད། ད་དེ་ལ་དེ་ནི་འདི་སྡོམ་པ་རབ་ཏུ་བྱུང་ན་ཕྱི་སོ་ཐར་གྱི་སྡོམ་པ་གི་ལུས་ངག་ཡིད་གསུམ་གྱི་སྒོ་གསུམ་བསྡམས། སྒོ་གསུམ་གྱི་ནང་ནས་ལུས་ངག་གཉིས་པོ་གི་སྒོ་དེ་ལན་ལག་བསྡམས་ཏེ་བསྡམས། དེའི་སྟེང་དུ་ལ་རབ་ཏུ་དེའི་སྟེང་དུ་བྱུང་ན་དེ་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་ཀྱི་སྡོམ་པ་ཡོངས་སུ་བླངས་ནས་དེ་ནི་དེ་བྱང་ཆུབ་སེམས་ཀྱི་སྡོམ་པའི་སྒོ་ནས་ད་ཕྱི་སོ་སོ་ཐར་པའི་སྡོམ་པ་ཟེར་གྱི་དེ་གི་ངས་དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་བའི་གི་བར་དུ་ལ། ལུས་ཀྱི་ལས་རྣམ་པ་གསུམ་དང་ངག་གི་རྣམ་པ་བཞི་པོ་གཙོ་བོ་བྱས་པ་ཅིག་གིས་ད་མི་དགེ་བཅུ་པོ་དེ་གཏན་ནས་བྱེད་ཀྱི་མེད། སྒོ་བསྡམ་གྱི་ཡིན་ཟེར་ནས་ང་རང་ང་རང་ཕན་པའི་གི་ཆེད། ང་རང་ང་རང་སྲུང་སྐྱོབ་ཀྱི་ཆེད་དུ་ལ་ཁོ་ངན་སོང་སྐྱེ་གཞི་གྱུར་པའི་གི་རྒྱུ་མི་དགེ་བཅུ། དེའི་ནང་ནས་ལུས་ངག་གཉིས་ཀྱིས་བྱེད་དགོས་པའི་གི་སྡིག་པ་མི་དགེ་བ་བདུན་པོ་དེ་གི་ས་བོན་དེ་གཏན་ནས་བཏབ་ཀྱི་མེད་ཟེར་རྒྱུ་ཅན་དེ་ལ་ད་རྡོག་རྡོག་བྱས་ན་ཕྱི་སོ་སོ་ཐར་པའི་གི་ཚུལ་ཁྲིམས་ཟེར་རྒྱུ་དེ་རེད། ཕྱི་སོ་སོ་ཐར་པའི་ཚུལ་ཁྲིམས་ཟེར་རྒྱུ་དེ་མདོར་ན་རང་གི་ལུས་ངག་ཡིད་གསུམ་བདག་པོ་རྒྱག་གི་ཡིན། བདག་སྡིག་པ་དང་ཁྱད་པར་འཁོར་བ་ངན་སོང་སྐྱེ་གཞི་གྱུར་པའི་གི་རྒྱུ་གི་དེ་མི་དགེ་བདུན་པོ་དང་བཅས་ཏེ་ལུས་ངག་ཡིད་ཀྱི་ལུས་ངག་གཉིས་ཀྱིས་བྱས་པའི་གི་ལས་ལམ་བདུན་པོ་དེ་མི་བྱ་ཟེར་ནས་དེ་གི་དེའི་ས་བོན་དེ་མི་བཏབ་ཟེར་བའི་གི་དམ་ཚིག་དང་ཁས་ལེན་དམ་བཅའ་བཞག་དགོས་རྒྱུ་ཅིག་དེ་འདྲའི་ཅིག་ལ་ཕྱི་སོ་སོ་ཐར་པའི་སྡོམ་པ་ཟེར་གྱི་ཡོད་རེད། དེའི་སྟེང་དུ་ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་དུས་ཉི་མ་ད་རེས་ནས་བཟུང་སྟེ་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ཐོབ་པར་བྱེད་པའི་དོན་དུ་ལ། རང་གི་ལུས་དང་ངག་དང་ཡིད་རྣམ་པ་གསུམ་པོ་གི་ཐོག་ནས་མི་དགེ་བ་བདུན་པོ་དང་བཅུ་པོ་མི་བྱ་བའི་སྟེང་དུ་ལ་དགེ་བ་བཅུ་པོ་ཅི་ཐུབ་ཐུབ་ངས་སྒྲུབ་ཀྱི་ཡིན་ཟེར། ལུས་ཀྱི་སྒོ་ནས་ཅི་ཐུབ་ཐུབ་སྒོ་ནས་ལུས་ཀྱི་དགེ་བ་གསུམ་པོ་སྒྲུབ་ཀྱི་ཡིན། ངག་གི་ཅི་ཐུབ་ཐུབ་སྟེང་དུ་ངག་གི་དགེ་བ་བཞི་པོ་སྒྲུབ་ཀྱི་ཡིན། སེམས་ཀྱི་ཅི་ཐུབ་ཐུབ་གང་ཐུབ་ཐུབ་ནམ་ཐུབ་ཐུབ་སྟེང་དུ་ལ་མི་དགེ་བཅུ་གསུམ་པོ་སྤོང་བའི་སྟེང་དུ་ལ་དགེ་བ་གསུམ་པོ་སྒྲུབ་ཀྱི་ཡིན་ཟེར་ནས་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སེམས་ཅན་མཐའ་ཡས་པ་ཐམས་ཅད་ཀྱི་དོན་དུ་ལ་ངས་དགེ་བ་བཅུ་པོ་སྒྲུབ་ཀྱི་ཡིན་ཟེར་ནས་སྒྲུབ་པ་ཁས་ལེན་དམ་བཅའ་བཞག་པའི་གི་སྡོམ་པ་དེ་ལ་ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཟེར་གྱི་ཡོད་རེད། ད་དེའི་སྟེང་དུ་ལ་ཨང་དང་པོ་རབ་ཏུ་གྱུར་པ་ཡིན་ན་ད་གསང་བ་དམ་ཚིག་གི་སྡོམ་པ་ཟེར་རྒྱུ་ཅན་དེ་གསང་བའི་གི་སྡོམ་པ་རེད། གསང་བའི་སྡོམ་པ་ཟེར་མཁན་དེ་ངས་ལུས་ངག་ཡིད་གསུམ་གྱི་མི་དགེ་བ་བཅུ་པོ་དེ་མི་བཟོ་བ་མ་ཟད། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་དགེ་བ་བཅུ་པོ་དེ་སྒྲུབ་ཀྱི་ཡིན། དགེ་བ་བཅུ་པོ་འདི་ཡང་སྒྲུབ་དགོས་པའི་གི་དོན་དག་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བདག་ཉིད་སངས་རྒྱས་སྒྲུབ་པ་བྱེད་དགོས་པ་ཡིན་དུས་བདག་ཉིད་སངས་རྒྱས་དེ་ཚེ་འདི་ཉིད་ལ་ངས་སྒྲུབ་པ་བྱ་གི་ཡིན་ཟེར་རྒྱུ་ཅིག་གི་དམ་ཚིག་ཚེ་འདི་དང་ཕྱི་མ་བར་དོ་གསུམ་ལས་ཕར་མི་འགོར་བའི་གི་སྟེང་དུ་ལ་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་རྟེན་སྐུ་གསུམ་བསྟན་པ་ཡེ་ཤེས་ལྔ་མཛད་པ་ཕྲིན་ལས་ལྔ་བཞི་པོ་ཐོགས་པ་མེད་པ་མངོན་དུ་བྱེད་ཐུབ་པའི་ཆེད་ཀྱི་རྟེན་ཁྱད་པར་ཅན་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་དེ་ད་སྒྲུབ་བྱ་གི་ཡིན་ཟེར་ནས་དེ་སྒྲུབ་པ་ལ་དམ་བཅའ་ཁས་ལེན་བཞག་མཁན་དེ་ལ་ད་གསང་བ་སྔགས་ཀྱི་དམ་ཚིག་གི་སྡོམ་པ་ཟེར་རྒྱུ་འོ་ད་དེ་རེད། དེ་ལྟ་བུ་ཅན་གྱི་གི་སྡོམ་པ་གསུམ་ལྡན་པ་དེ་བསམ་ན་ད་རབ་མཆོག་ཏུ་གྱུར་པ་ཅིག་གསུམ་ལྡན་རྡོ་རྗེ་འཛིན་པ་ཟེར་རྒྱུ་ཅན་འོ་ད་དེ་རེད། དེ་གསུམ་ལྡན་རྡོ་རྗེ་འཛིན་པ་མེད་དུ་ཡིན་ཐུབ་ཀྱི་མེད་ན་ཡང་ད་གཉིས་ལྡན། སྡོམ་པ་གཉིས་ལྡན་ལྟ་བུ་ཅིག་དེ་ལྟར་མེད་ན་སྡོམ་པ་གཅིག་ལྡན་ལ་སོགས་པ་དེ་སོགས་ཐམས་ཅད་ཅི་རིགས་རིགས་གང་ཐུབ་ཐུབ། ད་ཁྱིམ་པ་ཕོ་མོ་ཐམས་ཅད་འདྲ་ཅིག་ཡིན་ན་ཡང་ད་དགེ་ཚུལ་སློང་གི་སྡོམ་པ་ལ་སོགས་པ་དེ་རིགས་ཚ་ཚོགས་དེ་ཚད་དང་ལྡན་པ་ཅིག་ལེན་ཐུབ་ཀྱི་མེད་པ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ཁྱིམ་པ་ཕོ་མོ་ཁོ་རང་ཁོ་རང་ཚོ་གི་མཐུན་པ་ཅན་ཅིག་གི་དགེ་བསྙེན་གྱི་སྡོམ་པ་ཡང་ལེན་རྒྱུ་ཡོད་ནི་རེད། དེ་ལྟ་བུ་ཅིག་གི་སྡོམ་པ་དེ་ལེན་ན་ཐོབ་ན། ད་མི་བཞག་པའི་སྡོམ་པ་དེ་རེད། སྡོམ་པ་ཀུན་གྱི་མཐར་ཐུག་པ་དེ་འདྲས་ཀྱིས་ཚང་ན་ད་སྡིག་པ་སྦྱོང་བ་ཞེས་པ་ལ་དེ་འཇིགས་སྐྲག་དགོས་ཀྱི་མ་རེད། སྦྱོང་བ་ལ་ལས་སླ་པོའི་སྒོ་ནས་སྦྱོང་ཐུབ་ཀྱི་རེད། བརྒྱ་ཆ་100་དག་ཐུབ་ཀྱི་རེད། འོ་དེ་དེ་ལྟ་བུ་ཅན་གྱི་ཡིན་ཚུལ་གསུངས་པ་འོ་དེ་རེད། དེ་ལྟ་བུ་དགོས་གསུངས་ཏེ་ད་དེ་ལ། དེ་ཕྱིན་ཆད་མི་བྱ་བའི་གི་སྡོམ་པ་ཟེར་རྒྱུ་ཅན་དེ་གི་ད་མདོར་ན་ཕྱིན་ཆད་མི་བྱ་བའི་གི་སྡོམ་པ་དེ་ཡང་གཉེན་པོ་སྟོབས་བཞི་གི་ནང་ནས་དེ་སུན་འབྱིན་པ་དང་ག་རེ་ཟེར་གི་མི་བྱ་བའི་གི་སྡོམ་སྤོང་སྡོམ་པའི་སྟོབས་ཟེར་འདུག་ཅི་ཅི། འོ་ད་དེ་རེད། སྡོམ་པ་དང་སྡོམ་པའི་སྟོབས་ཟེར་གི་དེ་དོན་དག་གཅིག་པ་རེད། ད་དེའི་སྟེང་དུ་ལ་དེ་ལུས་ཀྱི་སྒོ་ནས་དགེ་བ་ག་ཚོད་ཐུབ་ཐུབ་བྱེད། དགེ་བ་ལུས་ཀྱི་ལས་ནི་རྣམ་པ་གསུམ་ག་ཚོད་ཐུབ་ཐུབ་བྱེད། དགེ་བ་གསུམ་པོ་གསུམ་ག་ཚོད་བྱེད་ཐུབ་ཐུབ། ངག་གི་སྒོ་ནས་མི་དགེ་གསུམ་པོ་བཞི་པོ་སྤོང་བའི་སྟེང་དུ་ངག་གི་དགེ་བ་བཞི་པོ་ག་ཚོད་ཐུབ་ཐུབ་བྱེད། སེམས་ཀྱི་མི་དགེ་བ་གསུམ་པོ་ག་ཚོད་ཐུབ་ཐུབ་སྤོང་བའི་སྟེང་དུ་ལ་སེམས་ཀྱི་དགེ་བ་གསུམ་པོ་ག་ཚོད་ཐུབ་ཐུབ་སྒྲུབ་པ་བྱ་རྒྱུ་ཅིག་བྱེད། ལག་ལེན་དངོས་སུ་བསྟར་རྒྱུ་ཅིག་བྱེད། དེ་ལ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་ཅིག་འོ་ད་དེ་ལྟ་བུའི་གཞི་དེ་དེ་ཚང་ཚུལ་འདྲ་བོ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ལྟ་བུ་ཅིག་དགོས་ནི་རེད་བསམ་རེད། ཅི་ལྟ་བུ་བཤགས་ན་ནི། ན། བཤགས་པ་ནི་མཐོལ་བ་ལ་སོགས་པ་སྟེ་ཡང་དག་པ་ཡིན་གྱི་ངག་འཁྱལ་ལ་སོགས་པ་ནི་མ་ཡིན་ནོ་གསུངས་ཏེ། ད་དེ་ཐམས་ཅད་ནི། ངག་གཅིག་པོ་གི་ངག་འཁྱལ་འོ་ཁ་གི་སྒོ་ནས་ངས་སྡིག་པ་བཤགས་ཀྱི་ཡིན་མཐོལ་ལོ་བཤགས་སོ་ཟེར་འདོན་འགྲོ་བསྡད་མཁན་གྱི། འདོན་གིན་འདོན་གིན་ལ་སེམས་ཀྱིས་ནི་རྫུན་རེ་སྒོམ་དགོས། རྫུན་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད་མ། སེམས་ཀྱི་སྒོ་ནས་ངས་དངོས་གནས་ཀྱི་དེ་ངས་སྔན་ཆད་ཀྱི་སྡིག་པ་ལ་འགྱོད་པ་ཡོད་ནི་མ་རེད། ད་ལྟ་རྟེན་གྱི་ཏོག་ཏུ་གྱུར་པའི་སངས་རྒྱས་བཅོམ་ལྡན་འདས་གཙོ་བྱས་པའི་གི་སྡིག་རྒྱལ་བ་ཞི་བ་ཐམས་ཅད་ལ་ཡིད་ཆེས་ཡ་ཡོད་ནི་མ་རེད། ག་རེ་ཟེར་གི་རེད། དད་པ་ཡིད་ཆེས་ཡ་ཡོད་ནི་མ་རེད། དད་པའང་མེད། ཡིད་ཆེས་ཡང་མེད། དམ་ཚིག་མེད། མ་བྱས་པ་ན་མི་བྱེད་བསམ་པའི་གི་སྡོམ་པ་ཡོད་ནི་མ་རེད། ཁ་གི་དེ་ག་ཟེར་གི་ཟེར་གི་རྐུ་ག་ན་བྱེད་རྒྱུ་གི་ད་རྫུན་ག་ན་བཤད་རྒྱུ་གི་ད་མགོ་སྐོར་ག་ན་གཏོང་རྒྱུ་གི་ད་ཁེ་བཟང་འདྲ་པོ་སྐྲ་སྡུག་གྲོང་སྡུག་ཚུན་ཆོད་ག་ན་རག་ཏུ་ད་དེ་སེམས་ཀྱི་དེ་སྒོམ་འགྲོ་བསྡད་མཁན་མང་པོ་ཅིག་རེད་བ། དེ་སོགས་ཐམས་ཅད་ངག་འཁྱལ་ལྟ་བུ་ཡིན་དུས་དེ་ནི་རང་མགོ་རང་གིས་བསྐོར་བསྡད་པ་ཅན་གྱི་ཁ་རོག་ཅིག་མི་ངན་ཟེར་འདུག་གི་ཡོད་རེད་མ་གཏོགས། ད་དེ་གི་བཤགས་པ་ཚད་ལྡན་ཅིག་གི་གང་ཟག་ཏུ་ཆོས་པ་ཚད་ལྡན་ཅིག་གི་བཤགས་སྡོམ་བྱས་པ་ཅིག་གི་སྟེང་དུ་འགྲོ་གི་ཨེ་རེད་ཟེར་ན། དེ་འགྲོ་གི་མ་རེད། གོ་ཆོད་གི་མ་རེད་གསུངས། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ངག་འཁྱལ་ལ་སོགས་པ་ནི་མ་ཡིན་ནོ་གསུངས་རེད། ཡང་དག་པར་ཡིན་གྱི་གསུངས་འདུག་ཙ་ནས། ལུས་ངག་ཡིད་གསུམ་གྱི་འཇུག་པ་གཅིག་སྒྲིལ། སེམས་ཀྱི་ནང་ནས་དེ་ལྟ་བུའི་ཅན་གྱི་བླང་དོར་བྱེད་རྒྱུ་ཅིག་གི་འདོད་པ་འདུན་པ་ཡོད་པ་དེའི་ཐོག་ནས། དེ་ངག་གི་བཟླས་བརྗོད་བྱེད་རྒྱུ། ངག་གི་བཟླས་བརྗོད་གང་བྱས་པར་ནང་གི་སེམས་ཀྱི་བསམ་པ་དེ་ག་རང་ཡིན་རྒྱུ། དམིགས་ཡུལ་དེ་ག་རང་ལངས་ཕྱོགས་དེ་ག་རང་བཟུང་བསྡད་པ་ཅིག་ད་དེ་གི་ཁ་ཁོག་གཉིས་མེད་ཟེར་རྒྱུ་ཅིག་དང་། འོ་ད་དེ་འདྲའི་ཅིག་གི་དགོས་ཀྱི་རེད་གསུངས་པ། འོ་ད་དེ་འདྲའི་ཅིག་དེ་སྒོ་ནས་དེ་མི་འཆབ་བོ་མི་སྦེད་དོ་གསུངས་པ་ཅིག་འོ་ད་དེ་རེད། དེ་དག་དེ་ལ་ངག་གིས་བརྗོད་པ་ནི་མཐོལ་བའོ་གསུངས་ཏེ། མི་འཆབ་བོ་མཐོལ་ལོ་བཤགས་སོ། དེ་མཐོལ་ལོ་བཤགས་ཟེར་དུས་ད་མཐོལ་བཤགས་ཟེར། མཐོལ་ཟེར་རྒྱུ་དེ་ག་རེ་ཟེར་དགོས་རེད་ཟེར། ཁ་གིས་དངོས་གནས་ངས་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་དུ་ལ་ངས་དྲན་ཚད་ད་ཐོག་མ་མེད་པ་ནས་ད་ལྟ་བར་དུ་བཟོས་དགོས་པའི་སྡིག་པ་ཙམ་བྱས་དང་བྱས་པའི་ནང་ནས་ཕལ་ཆེར་100%གི་ནང་ནས་1%ཙམ་ང་རང་ཚོ་དྲན་ཐུབ་ཀྱི་མ་རེད་བ། ཚེ་འདི་ཉིད་ཙམ་ལ་ཡང་བཟོས་ཚད་ཀྱི་སྡིག་པ་བ་ཐམས་ཅད་ཡར་དྲན་ཐུབ་ཀྱི་མ་རེད། ཀྱི་ལོ་བརྒྱད་དགུ་བཅུ་གི་སྔོན་ནས་བྱས་ཚད་ཐམས་ཅད་བཤད་ཚད་ཐམས་ཅད་ངག་གི་སྡིག་པ་བསགས་ཚད་ལུས་ཀྱི་སྡིག་པ་བསགས་ཚད་ཚང་མ་བརྗེད་ཚར་འགྲོ་རེད་བ། དེ་ཅི་དྲན་ཐུབ་རེད་དེ། ད་དྲན་ཐུབ་ཚད་གང་ཐུབ་ཐུབ་ཐམས་ཅད་དེ། འོ་དེ་ནི་ཁ་གིས་ཡར་བརྗོད་པ་བྱས་ནས་རང་གི་དེ་དང་དེ་ལྟ་བུའི་ལུས་ཀྱི་སྒོ་ནས་བཤགས་མྱོང་། ངག་གི་སྒོ་ནས་དེ་རེ་བཤད་མྱོང་། ད་དེ་ལ་འགྱོད་པ་དངོས་གནས་སེམས་ནས་འགྱོད་པ་བྱས་ནས་དེ་ཁ་ཤས་འོ་དེ་འདྲས་བརྗོད་ནས། ད་སངས་རྒྱས་ཐམས་ཅད་དཔང་པོར་བཞག་ཡོད། ཚད་མར་གྱུར་པ་ཡིན། དཔང་པོར་གྱུར་པ་ཡིན། སྤྱན་དུ་གྱུར་པ་ཡིན། ཡེ་ཤེས་གཟིགས་པ་ཡིན། མཁྱེན་པ་དང་ལྡན་པ་ཡིན། སེམས་མདོ་རྒྱུད་དེ་སོགས་ཐམས་ཅད་གཟིགས་ཏེ་ཡོད་བསམ་པ་ཅིག་ཁ་གིས་བཤད་ནས་ཡར་མཐོལ་འདུག་རྒྱུ་ཅིག་དང་། ད་མཐོལ་ལོ་བཤགས་སོ་བཟོད་པ་གསོལ་ལོ་ཟེར་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ལ་ཁ་གིས་བརྗོད་པའི་ཆ་དེ་མཐོལ་བ་ཟེར་གྱི་ཡོད་རེད་བསམ་རེད། འཆབ་པ་དེ་བཤགས་པ་དང་འཆབ་པ་དོན་དག་གཅིག་པར། བཤགས་པ་ནི་ཡིད་ཀྱི་སྒོ་ནས་དངོས་གནས་དྲང་སྲོང་གི་འགྱོད་བཤགས་ཡོད་བསྡད་པ་ཅིག་ཕྱིན་ཆད་མི་བྱ་བའི་གི་སྡོམ་པ་ཐོབ་ཡོད་བསྡད་པ། སྔོན་བྱས་ཚར་ཚད་ཐམས་ཅད་འགྱོད་སེམས་གཏིང་ནས་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་ལ་དེ་རིང་གི་བཤགས་པ་ཚད་ལྡན་ངོ་མ་དེ་བཤགས་དང་འཆབ་པ་ཟེར་དེ་ཟེར་གྱི་ཡོད་རེད་གསུངས་རེད། ཡིད་ཀྱིས་སོ་སོར་རོ་གསུངས་རེད། ཉེས་པ་དེ་ཁས་ལེན་པས་ནི་ཞལ་ལ་མི་འཆབ་པའོ་གསུངས། རང་གིས་བྱས་པའི་གི་ཉེས་པ་ལ་རང་གིས་ཁས་ལེན་ཡ། དྲན་ཞིང་གསལ་བ་བྱས་བསྡད་པ་དེ་ད་མི་འཆབ་བོ་ཟེར་དུས་གསང་གི་མེད། སྒྲིབ་ཀྱི་མེད། སྦས་ཀྱི་མེད། སྦས་གསང་བྱེད་ཀྱི་མེད་ཟེར་རྒྱུ་ཅན་དེ་རེད། སྦས་གསང་བྱེད་པའི་མི་བྱ། མི་གསང་པ་དང་མི་སྦས་པ་ཟེར། སྦས་ཟེར་བ་དེ་སེམས་ཀྱིས་སྦས་པ་སྦས་འདོད་ཀྱི་ཡོད་པ་གི་རྟོག་པས་སྦས་པ་དང་། ཁ་གིས་དེ་ཡར་མི་བརྗོད་ནས་མི་མ་ཡིན་པ་ནི་བརྗོད་བསྡད་པ་ལྟ་བུ་དང་། མི་འདུག་འདྲ་བོ་བརྗོད་བསྡད་རྒྱུ་དེ་སོགས་ཐམས་ཅད་ཟེར་གྱི་ཡོད་རེད། མི་འཆབ་བོ། མི་སྦེད་པ་དེ་ནི་དངོས་སུ་དེ་ནི་དེ་བཞིན། དེ་བཞིན་ནི་བཤགས་ན་དག་པར་འགྱུར་རོ་གསུངས་འདུག་ད་དེ་མི་འཆབ་མི་སྦེད་སྦས་གསང་གཏན་ནས་མེད་པའི་སྒོ་ནས་དྲན་ཅི་ཐུབ་ཞིག་ཁ་ཤོ་ཡར་བརྗོད། དེ་སེམས་ཀྱི་དེ་སོགས་ཐམས་ཅད་དྲན། དྲན་པ་དེ་ཁ་རོག་ཙམ་གྱིས་དྲན་པ་མ་ཡིན་པར་འགྱོད་པ་ཆེན་པོའི་ཐོག་ནས་ཕྱིན་ཆད་མི་བྱ་བའི་སྡོམ་སེམས་དང་ལྡན་པ་ཅིག་གི་སྒོ་ནས་དེ་བཤགས་པ་བྱེད་ཤོག་དང་། ཁྱོད་ཀྱིས་ད་སྡིག་པ་ག་ཚོད་ཆེ་ན་ཡང་བཤགས་སྡིག་པ་དག་རྒྱུ་ལ་ད་དཀའ་ངལ་མེད་པ་དེ་100%རེད། ད་དེ་ཡིན་པ་དེ་ནི་སྐྲག་མི་དགོས་པ་སུ་རེད་ཟེར་ན། ད་ ད་འཇིག་རྟེན་ང་རང་ཚོ་བོད་ཀྱི་ལུང་པའི་ནང་ནས་བསམ་བློ་གཏོང་དགོས་པ་ནི་ད་ཅི་གསར་རྙིང་ཟེར་རྒྱུ་མི་འདུག་ཡང་དག་པའི་ལྟ་བ་རྟོགས་པ་ཅིག་ཟེར་ན་མི་འདུག་ལོག་ལྟ་ཅན་གྱི་གང་ཟག་ཐམས་ཅད་ཀྱིས་ཟེར་ན་མིག་ཁྲ་ཁྲ་འདི་གི་རིག་བསྡད་རྒྱུ་ཅིག་རྣ་ཅོག་གོ་གོ་འདི་གི་ཅོག་ཅོག་འདི་གི་གོ་མཐོང་རིག་གསུམ་སྒོ་ནས་ཐམས་ཅད་ཚང་མ་ཐམས་ཅད་འདོད་ཀྱང་འདྲ་མི་འདོད་ཀྱང་འདྲ་དད་ཀྱང་འདྲ་མི་དད་ཀྱང་འདྲ་དེ་ཐུན་མོང་གི་མགོ་ལ་ད་ཚད་མར་གྱུར་པའི་སྐྱེས་བུ་དཔེར་ན། ཚེ་སྟོད་ལ་སྡེ་དགེ་མི་ལ་རས་པ་ཟེར་རྒྱུ་ཅན་ཅིག་ཚེ་སྨད་ལ་ནི་སངས་རྒྱས་མི་ལ་རས་པ་ཟེར་མི་ཅན་ཅིག་ཚེ་དེ་ལུས་དེ་གི་སྟེང་དུ་ལ་དཔེ་ཉི་མ་གཅིག་ལ་མི་རྟ་35བསད་པའི་གི་སྡིག་ཅན་དེ་འདྲ་ཅིག་དེ་བསད་ཚར་བའི་གི་མཐའ་མ་ལུས་རྟེན་དེ་བོར་མ་ཚར་བར་ལུས་རྟེན་དེའི་ཐོག་ནས། དེ་འགྱོད་བཤགས་ཚད་ལྡན་དེ་བྱེད་དུས་ག་ནས་ད་ཁོང་གི་སྐུ་ཚེ་དེ་ཉིད་སྟོང་མ་ཚར་བར་ནི་འཇའ་ལུས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཚར་སོང་གི་སྐྱེས་བུ་དམ་པ་ད་དེ་ལྟ་བུ་ཞིག་བ་དེ་ནི་ལུས་འདི་དང་ཚེ་འདི་ཉིད་ཉི་མ་གཅིག་ལས་བཟོད་དཀའ་བའི་གི་སྡིག་སྒྲིབ་མི་རྟ་35བསད་པའི་གི་སྡིག་སྒྲིབ་ཡིན་ན་ཡང་དེ་གཞུང་མ་ལ་འདི་ཞག་དག་ཐུབ་ཀྱི་འདུག་བ། དེ་དག་པ་ཙམ་གྱིས་མ་ཟད་པ་ཅིག་གི་མཛད་པའི་སངས་རྒྱས་ཐོབ་སོང་རེད་བ། འོ་དེ་ལྟ་བུ་ཅན་གྱི་རེད། འོ་དེ་ནོ་གཏོང་གིན་ནང་གི་ཅན་གྱི་རྒྱ་གར་འཕགས་པའི་ཡུལ་དུ་ལ་ཤཱཀྱ་ཐུབ་པ་སྐུ་དངོས་སུ་བཞུགས་བསྡད་པའི་སྐབས་སུ་ཡང་། འོ་ད་ནི་བདུད་སོར་ཕྲེང་ཅན་ཟེར་གྱི་ཡོད་རེད་བ། སོར་མོའི་ཕྲེང་བ་ཅན། སོར་ཕྲེང་ཅན་གྱིས་མི་ལོ་ག་རེ་ཟེར་གི་རེད། མི་ཟླ་999བསད་ཚར་རེད།